ཚང་མ་འགྲིག་འདུག་འོ་འདུག་ཤེས་ཀྱི་འདུག་ཨོ། ད་ང་ནི་མ་ཐང་ཆེན་དོན་དུ་ཡོད་དོ། མི་མང་སྐད་ཆ་བཤད་ཡ་གི་ལས་རིམ་འདི་ནི་ད་ལྟ་དེ་ད་ད་རིང་ནས་འགོ་བཙུགས་བྱས་སྤྱི་ཟླ་དང་པོའི་སྤྱི་ཟླ་12ཀྱི་ཚེས་31བར་དུ་ནི་བྱང་ཨ་མི་རི་ཀ་དང་ཡུ་རོབ། ད་ད་རིང་དེ་ཉི་མ་གཉིས་ཤིག་རེད། ཨ་ནི་ཕ་ནས་ད་པོར་ཊི་ལེན་ནས་ཚུར་ཌི་སི་ལ་ཡོང་ཡ་ཉི་མ་གཅིག་དགའ་གི་འདུག་མ་གཏོགས་ཉི་མ་རེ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 ་ནང་ལོགས་ལ་གང་ལྟར་ནིའུ་ཡོག་ནིའུ་ཇར་སི། སན་ཧྥ་རན་སིས་ཀོ། པོར་ཊི་ལེན། ཌི་སི། ཤི་ཀ་གོ། མེ་ཌི་སན། མི་ནི་སོ་ཊ། ཊོ་རོན་ཊོ་ཚང་མ་ཉི་མ་རེ་རེ་རེ་ནང་ལོགས་ལ་འགྲོ་གི་འགྲོ་གི་སྐད་ཆ་ཞིག་ཞིག་འགྲོ་གི་འགྲོ་གི་སྐད་ཆ་ཞིག་འགྲོ་ཡ་ཡིན། ད་ནང་བཞིན་ཕར་ད་27ཕ་གི་ཧྥ་རན་སི་ལ་འགྲོ་བ་བྱས། ཧྥ་རན་སི་དང་སྦེལ་ཇམ་ས་གནས་གཉིས། སུད་སི་གཅིག་བྱས་ནས་ཉི་མ་བཞི་བྱས་ནས་ད་སྤྱི་ཟླ་དང་པོའི་དང་པོ་བར་དུ་ཕར་རྒྱ་གར་ནང་སླེབས་འགྲོ་གི་འདུག་ལོ་གསར་ཚེས་པ་1ནས་བྱས་ནས་འགྲོ་ཡ་འགོ་བཙུགས་ཡིན། ད་ཕལ་ཆེར་ལོ་གང་ཚང་འགྲོ་ཡ་ཆགས་ཀྱི་རེད། ང་ཚོ་བོད་པའི་བཤད་སྲོལ་ཞིག་ཡོད་རེད་པ། ལོ་གསར་ཚེས་པ་1གང་བྱས་པ་ཡིན་ན་འདི་ལོ་གང་ཚང་ཡོང་གི་རེད་ཟེར། ད་ང་ལོ་གསར་ཚེས་པ་1ནས་བྱས་ནས་རྡ་རམ་ས་ལ་མར་ཐོན་བྱས་ཨ་ནི་གཞིས་ཆགས་ཁག་ད་གང་མང་མང་ཞིག་ལ་སྐོར་རྒྱག་ཡིན། འདི་སྤྱི་ཟླ་གསུམ་པའི་ཚེས་6བར་དུ་མཚན་ལ་མོ་ཊ་བཏང་ཉིན་གུང་སྐད་ཆ་བཤད་དེ་འདྲ་བྱས་ནས་འགྲོ་ཡ་གནས་སྟངས་མང་པོ་ཆགས་ཀྱི་འདུག་འོ་འདི་ཚོ་ཚང་མ་བྱས་ཡོད། འོ་ད་བགྲོ་གླེང་ག་དུས་གནང་དགོས་ཡོད་ནའི་དུས་ཚོད་འདི་ནི་ངས་རླུང་འཕྲིན་ཁང་ཚང་མ་ལ་ཕུལ་བཞག་ཡོད། ང་དུས་ཚོད་འདི་འདྲ་འདི་འདྲ་བྱས་ནས་བདེ་བ་ཡོད། དུས་ཚོད་འདི་འདྲ་བྱས་ནས་བདེ་བ་ཡོད། རྡ་རམ་ས་ལ་དུས་ཚོད་འདི་འདྲ་བྱས་ཡོད། ཨ་ནི་རྣམ་པ་ཚོ་ག་རེ་གནང་གི་ཡིན་ནའི་ང་ནི་གྲ་སྒྲིག་ཡོད། དེ་ཞུས་ཡོད། ཨ་ནི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ནས་རྒྱལ་ཡོངས་དམངས་ཚོགས་པ་གིས་ང་རྩར་སླེབས་སོང་། དེ་Voice of America ད་ཡུན་རིང་པོ་ཅིག་ནས་འབྲེལ་བ་བྱས་བསྡད་པ་རེད། ད་ཁོང་ཚོ་འུ་ཐུག་ཐུག་བྱས་ཕལ་ཆེར་བགྲོ་གླེང་ཡོང་ས་མ་རེད། ད་ད་ལྟ་ཕྱི་ཟླ་དང་པོའི་ཚེས་20ཉིན་མོ་དེ་ངའི་མི་ཚེའི་རྒྱབ་ལྗོངས་དང་ཉམས་མྱོང་དང་དེ་ཚོའི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡིན། ཨ་ནི་ཕྱི་ཟླ་གསུམ་པའི་ཚེས་9ཉིན་མོ་དེ་ད་མ་འོངས་ལས་དོན་བྱེད་ཕྱོགས་ཐོག་ནས་སྐད་ཆ་དྲི་གི་ཡིན་བྱས་ནས་འདུག་ཕྱིན་གང་བྲིས་བསྡད་ཡོད་རེད། ཨ་ནི་རེ་ཌིའོ་ཧྥི་རི་ཨེ་ཤི་ཡ་གིས་ང་ལ་ཡ་ད་དུས་ཚོད་གནང་རོགས་བྱེད་ཟེར་དུས་ངས་དང་པོ་20ལ་ནི་ང་ཕ་གི་ཌི་སི་ལ་ཡོད་ཟེར་ཞུས་ཡིན། ཨ་ནི་ཁ་སང་ཁོང་ཚོ་གཏམ་གླེང་ཞལ་པར་ཐོག་ལ་ཡ་ཁ་སང་ད་ཁ་ཉིན་མོ་རེད་པ། ཁ་སང་རེད། ཁ་སང་ཞོགས་ཀས་གཏམ་གླེང་ཞལ་པར་ཐོག་ལ་ཡ་སྐད་ཆ་ཞིག་དྲིས་སོང་། ཨ་ནི་གཉིས་ཀ་བགྲོ་གླེང་མཉམ་དུ་ཡོང་ས་རེད་པས་མ་རེད་པས་ཟེར་ནས་ང་སྐད་ཆ་དྲི་མཁན་བྱུང་མ་སོང་། དེ་ནོར་ཝེ་རླུང་འཕྲིན་ཁང་དང་བོད་ཀྱི་ག་རེ་ཟ། ང་ཚོ་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་རྣམ་པ་གཉིས་ནི་ངའི་རྩར་ཕེབས་སོང་། ཁོང་ཚོ་བགྲོ་གླེང་དགོས་ཀྱི་འདུག་ཟེར་གསུང་གི་འདུག་འོ་ང་ཡང་དུས་ཚོད་དེ་འདྲ་ཡིན། ཁྱེད་རང་ཚོ་སྲིད་སྐྱོང་དུས་ཚོད་རག་གི་འདུག་གསུངས་ཟིན། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་སྲིད་སྐྱོང་གི་དུས་ཚོད་དེ་མ་གནང་བའི་རྒྱུ་མཚན་ལ་བརྟེན་ནས་འགག་བསྡད་ཤག་ཨ་ནི་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་ད་ཕྱོགས་གཉིས་ཀ་ནས་སྐད་ཆ་མི་མང་གིས་ཉན་བྱས། ཨ་ནི་མི་མང་གིས་ཐག་གཅོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ངའི་ངོས་ནས་གྲ་སྒྲིག་ཨང་གསར་ཡོད། ད་དུང་ངས་ཁོ་རང་ཚོ་ལབ་ཡིན། ཁྱེད་རང་ཚོ་རེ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 ་གིས་དུས་ཚོད་ཅིག་བཏོན་བྱས་ང་ཚོ་སྟོན་དགོས་བྱས་ན་ཁག་པོ་རེད། སྐད་ཆ་ཡིན་ནའི་ལྡབ་ལྡོག་བྱས་འགྲོ་ཡ་མ་གཏོགས་བྱེད་ཀྱི་ཞུ་ཞུ་བཤད་ཡ་ཡོད་མ་རེད། ད་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན་པ་ཡིན་ན་གནད་དོན་གསུམ་སྒང་བགྲོ་གླེང་བྱེད་ཆོག་གི་རེད། ད་ལྟ་ངས་ཞུས་པ་ནང་བཞིན་ཆབ་སྲིད་སྒང་ལ་ཡང་ང་ཚོ་བགྲོ་གླེང་བྱེད། འཛིན་སྐྱོང་སྒང་བགྲོ་གླེང་བྱེད། ཨ་ནི་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་གཞིགས་པའི་གི་ད་ང་ཚོ་གདོང་ལེན་གསར་པ་ག་རེ་ག་རེ་བྱེད་དགོས་འདུག་འདིའི་སྒང་བགྲོ་གླེང་བྱས་པ་ཡིན་ན་འདི་གསུམ་ནང་ལ་མ་ཚུད་པ་མི་འདུག་ཟེར་ནས་འདུག་ཟེར་ནས་ལབ་པ་ཡིན། ད་གང་ལྟར་ཁོ་རང་ཚོ་གྲ་སྒྲིག་ཡོད་པ་ཡིན་ན་ནི་ང་ནི་དཀའ་ངལ་གཅིག་ཀྱང་མེད། ཡིན་པ་ཡིན་ནའི་ངས་རླུང་འཕྲིན་ཁང་འདི་ཞུ་གི་ཡོད། ད་དེ་རིང་འདི་ཞུ་བཞག་པ་ཡིན་ཁྱད་པར་གང་ཡང་མི་འདུག་ང་ག་དུས་དུས་ཚོད་སྤྲད་རོགས་བྱེད་ཟེར་ལབ་པ་ཡིན་ན་ངས་ཕུལ་གི་ཡོད། ག་ཚོད་ཐུབ་ཐུབ། ད་ལྟ་བར་དུ་ཕལ་ཆེར་མེད་ཟེར་ནས་ངས་ཞུ་མ་མྱོང་། ད་ཁ་ཤས་ཡང་དང་པོ་དུས་ཚོད་མ་སྤྲད་པ་བྱེད། ཨ་ནི་མཐའ་མའི་གོ་སྐབས་འདི་ལེན་བྱས། ཨ་ནི་རླུང་འཕྲིན་ཁང་གིས་སྤྲད་ཀྱི་འདུག་དེ་ངས་དྲང་པོ་ཆགས་ཀྱི་མི་འདུག་ཟེར་གི་ཡོད། བྱས་ཙང་ད་རིང་འདི་བྱས་པ་ཡིན་ན་དེ་འདྲས་ཅིག་མ་ཡོང་བ་གནང་རོགས་གནང་ཞེས་ངས་འབོད་སྐུལ་འདི་ཞུ་གི་ཡོད། ཨ་ནི་ཁོ་རང་ཚོས་འདི་གནང་ཡག་གི་རེ་བ་འདི་རྒྱག་གི་ཡོད། དབང་བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ཐོགས་མེད་ཟེར་གྱི་ཡོད། དེ་རིང་སྐུ་ངོ་དེ་སྐུ་ངོ་ལ་རྒྱབ་སྐྱོར་ཞུ་དང་པོ་དེ་ང་འདི་ཞུ་འདོད་བྱུང་། ད་སྐུ་ངོ་མཆོག་ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནང་ད་དབུ་ཁྲིད་ནང་ནས་ཕལ་ཆེར་དང་པོ་ཟམ་གདོང་རིན་པོ་ཆེ་དང་ཨ་ནི་སྐུ་ངོ་རྣམ་པ་གཉིས་མ་གཏོགས་ཅིག་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མཉམ་དུ་ལ་སྐུ་ཕྲེང་འཛིན་བསྡད་ཀྱི་མེད་ཟེར་མཁན་འདི་ད་བོད་མིའི་དབུ་ཁྲིད་ནང་ལ་གཉིས་མ་གཏོགས་བྱུང་མྱོང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་དང་ད་སྐུ་ངོ་ཚོགས་པའི་ཚོགས་མ་རེད། འདི་དངོས་གནས་འདི་ལ་ངས་གཟི་བརྗིད་ཞུ་གི་བརྩི་གི་ཡོད། ད་ལྟ་བར་དུ་སུ་གཅིག་གིས་དེ་འདྲ་གསུང་ཐུབ་བྱུང་ཡོད་མ་རེད། འདི་གཟི་བརྗིད་ཞུ་གི་བརྩི་གི་ཡོད། དེའི་དོན་ངས་སྐུ་ངོ་རྒྱབ་སྐྱོར་ཞུ་གི་ཡོད། ད་དེ་རིང་ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་བས་ན་སྐུ་ངོ་རེད་བ། ད་དང་པོ་དེ་ལ་ཡང་དྲི་བ་འདི། ད་རིང་གི་སྔོན་འགྲོ་འོས་བསྡུའི་ནང་ལ་ཡ་ཨ་ནི་ཕ་གིའི་གངས་སྐྱིད་སྐྱིད་གཤོངས་ནང་ལ་ཡ་ད་དམིགས་བསལ་གྱི་སྐུ་ངོ་ཕ་གིའི་ཐོབ་གནང་བ་རེད། དེའི་ཐོག་དེ་ལ་སྐུ་ངོ་གིས་ད་སྐུ་ངོ་དེ་འདི་ནང་ལ་སྐུ་ངོ་འོས་བསྡུའི་ནང་ལ་སྐུ་ངོ་ཐོབ་རེད། དེ་ལ་ཡ་སྐུ་ངོ་ད་ག་ཚོད་དེ་ལ་ཡ་སྐུ་ངོ་སེམས་ཚོར་ག་རེ་བྱུང་སོང་ཟེར་དེ་དང་དེ་ལ་མཉམ་དུ་ལ་ཡ་ཨ་ནི་སྐུ་ངོ་ཕ་གིའི་དྷ་རམ་ས་ལ་ནང་བཞུགས་ནས་ཕྱག་ལས་ད་ལོ་མང་པོ་ཞིག་ལ་ཕྱག་ལས་གནང་ནས་ད་ལྟའི་འདས་པའི་གི་ལོ་བཞིའི་ནང་ལ་ཡ་ད་རྩ་བའི་སྐུ་ངོ་ད་གསུངས་ཚར་སོང་མང་པོ་ཞིག་ད། འདས་པའི་ལོ་བཞིའི་ནང་ལ་ཡ་ཨ་ནི་སྐུ་ངོ་གིས་ད་ཉམས་མྱོང་དང་མ་ཟེར་ན་ད་ད་རེས་སྲིད་སྐྱོང་ད་རེས་ལས་ཐོག་སྲིད་སྐྱོང་གི་ལས་ཐོག་ད་རེས་ལས་ཐོག་བློ་བཟང་སེང་གེ་གི་ད་ལས་ཀ་འཐུས་ཤོར་ཆེ་ཤོས་ཅིག་ད་ག་རེ་ག་བྱུང་སོང་ཟེར་སྐུ་ངོ་འདིའི་ཐོག་ལ་ཡ་ཅིག་ད་དགོངས་ཚུལ་ག་རེ་ཡོད་དེ་ཅིག་དྲི་བ་འདི་ཡིན། ཐུགས་རྗེ་གནང་། ད་རྩ་བའི་འོས་བསྡུ་ལས་རིམ་འདི་ཕྱིན་པའི་སྐབས་དེ་ད་མི་ཁ་ཅིག་གིས་ནི་ཁོ་ལ་སྐྱོན་འདུག་ཅིག་ག་རེ་སྟོན་ཡ་འདུག་ད་དེ་འདྲ་རྐྱང་རྐྱང་ཅིག་འཚོལ་མ་ཐུབ་བྱས། སྐྱོན་འདི་སྟོན་ཡ་ལ་སྒུག་སྒུག་སྒུག་ནི་སྐད་ཆ་གཞན་པ་ཚོ་གོ་འོག་མ་ད་རྒྱ་གར་འདུག་གོ་འོག་མ་རེད། ད་རིང་ཚོགས་ཁང་འདི་ནང་ལོགས་ལ་དེ་འདྲའི་འགའ་ཤས་ཅིག་མེད་པ་ད་མ་སྲིད་པ་མ་རེད། ཁོ་ཚང་འདི་བ་ལས་པར་རྒྱག་ཡོང་ཅིག་བྱེད་མཁན་དེ་འདུག་ད་རིང་འདི་བ་ལས་ཏན་ཏན་ཡོད་ཀྱི་རེད། ད་ཡང་ད་རིང་སྐད་ཆ་བཤད་རྒྱུ་ནང་ལོགས་ལ་ཡ་ཁ་ཐུག་དེ་ཀྱོག་ཀྱོག་ག་རེ་རེ་བཟོ་བ་ཡིན་ན་བསམ་ནས་ཏན་ཏན་ཡོང་གི་རེད། ཨ་ནི་ད་ལྟ་ངས་དེ་སྔ་ལ་ཡ་སྐུ་མདུན་མཚན་སྨད་ཞུ་མཁན་གྱི་མཉམ་དུ་ང་སྡིངས་ཆ་གཅིག་སྒང་བཤད་མེད་ཟེར་དེ་སྐད་ཆ་དེ་བྱུང་ས་འདྲ་པོ་ག་ནས་བྱུང་བ་ཟེར་ན། རེ་ཌིའོ་ཕི་རི་ཨེ་ཤི་ཡ་གི་གཏམ་གླེང་ཞེས་པ་ཅིག་གི་ཐོག་ལ་ཡ། ཁྱེད་རང་ཡོང་ཐུབ་རེད་པས་ཟེར་འདུག་ངའི་རོགས་པ་སུ་སུ་ཡོད་ཟེར། རོགས་པ་དེ་འདྲས་ཡོད་དེ་འདྲས་ཡོད་ཟེར་འདུག་དེ་འདྲས་ཡིན་པ་ཡིན་ན་དགོངས་དག་ང་བཅར་ཐུབ་ས་མ་རེད། དེ་སྔོན་མ་ནས་ངའི་དམ་བཅའ་རེད། དེ་ད་ལྟ་གསར་པ་དེ་གས་མ་རེད། སྔོན་མ་ནས་དམ་བཅའ་རེད། དེ་ཡིན་དུས་ཙམ་པ་ང་བཅར་ཐུབ་ས་མ་རེད། ཡིན་གཅིག་མིན་གཅིག་ང་དགོས་ཡ་ཡོད་མ་རེད། ཨ་ནི་ཁོང་རྣམ་པ་གཉིས་ལ་གནང་བྱས་ན་འགྲིག་གི་རེད་ཞེས་ཞུས་པ་རེད། ད་དེ་ནས་བྱས་ནས་སྐད་ཆ་མར་འཕྲོས་བྱས་ད་སྤྱི་ཚོགས་ནང་ལོགས་ལ་ཡ། སྐད་ཆ་བཀྲམ་ཡོང་དུས་འོ་ད་སྤེན་པ་ཚེ་རིང་གིས་རང་བཙན་ལྟ་བ་འཁྱེར་མཁན་ལ་དགའ་གི་ཡོད་མ་རེད། ཤེས་དགོས། ངས་འདི་ཕར་དྲི་བ་འདི་བཏང་གི་ཡོད། ང་རང་བཙན་ལྟ་བ་འདི་ཡང་དགག་བྱ་རྒྱག་པའི་རྒྱུ་མཚན་གང་ཡང་མི་འདུག་དབུ་མའི་ལམ་སྲུང་སྐྱོབ་བྱེད་མཁན་ལས་འགན་རེད། རེད་བ། དེ་ངས་ཤར་བསྐྱོད་བྱེད་ཀྱི་ཡོད་རེད། དེ་ངའི་ལས་འགན་རེད། རང་བཙན་གྱི་བསམ་བློ་འཁྱེར་མཁན་ཚོ་གིས་དངོས་གནས་དྲང་གནས་ཀྱི་འོས་ཐོབ་ཡག་གི་བྱེད་དགོས་ཀྱི་ཡོད་ན། ད་ལྟ་མི་དེ་མ་ཡིན་པ་གཞན་པ་ཅིག་གནང་ན་ག་རེ་ཡོད་རེད། ད་དེ་གཉིས་གཉིས་མཉམ་དུ་སྤྲེལ་སྤྲེལ་བཏང་བྱས། ཨ་ནི་ཚོགས་གཙོས་ཀྱི་རང་བཙན་ལ་དགའ་གི་ཡོད་མ་རེད། སྡང་པོ་བྱེད་ཀྱི་ཡོད་རེད། གཞོན་ནུ་ལ་སྡང་པོ་བྱེད་ཀྱི་ཡོད་རེད། གཅིག་རེད་གཉིས་རེད་ཟེར་མང་པོ། ཨ་ནི་སྤྱི་ཚོགས་རྐང་བཙུགས་རེད་དཀྲུགས་རེད། དེ་ཁོ་ཚོའི་གི་བརྒྱུད་ལམ་དུ་ཞེ་པོ་བེད་སྤྱོད་བཏང་ཐུབ་འདུག་ང་དེ་ཏོག་ཙམ་ལྐུགས་པ་བཟོ་འདྲ་བྱོས་རེད། རྗེས་ལུས་ཐེབས་པ་བཟོ་འདྲ་བྱོས་རེད། ང་ཝི་ཅེཊ་ཟེར་འདུག་ད་ག་ཚོད་ཚོགས་པར་སྐད་ཤོད་རེད་ཟེར་ནས་སྤྱི་ཟླ་11་ཟླ་11་ཕྱེད་ཡིན་མ་འདུག་ཅིག་གི་དེ་སྔོན་ལ་ང་ཡོད་མ་རེད། འཛམ་བུ་གླིང་ནང་ང་ཚུད་ཡོད་མ་རེད། དུས་ཚོད་འདང་གི་མི་འདུག་ཁག་པོ་འདུག་འདིའི་ནང་གཅིག་དུས་ཚོད་དུས་ཙམ་པ་ད་ཀྲུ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 ་ལམ་ཁྱོན་ནས་ཆགས་ཀྱི་འདུག་བ། འོ་འདུག་བྱས་ནས་ཡིན་དུས་དེ་ཚོ་ཚང་མ་དེ་ད་ལྟ་ཡིན་ནའི་གཟབ་གཟབ་བྱ་བ་རེད། ང་ཚོ་ངའི་ལངས་ཕྱོགས་ད་རིང་གསལ་པོ་ཞུས་བཞག་ཡོད། ད་དེ་ལས་གསལ་ཡག་ཅིག་ང་ཞུ་ས་ལ་ང་ཡོད་མ་རེད། ར་ད་རིང་ད་གིན་མི་7000་ལྷག་ཅིག་ལྟ་གི་འདུག་ཟེར་གི་ཡོད་རེད། ཅིག་ན་10000་ལྟ་གི་ཡོད་ཀྱི་རེད། ར་ད་ལྟའི་གི་ངས་ཞུ་ཡ་ད་ག་རང་ཡིན། ཁ་གསལ་པོ་ཞུ་ཅིག་ད་དེ་ལས་ཁ་གསལ་ཅིག་ང་ཞུ་ཡ་གང་ཡང་མེད། ར་ད་དེ་བེད་སྤྱོད་ལོག་པ་མ་བཏང་རོགས་བྱེད་ཟེར་ནས་ངས་འབོད་སྐུལ་ཞུ་ཡ་དེ་འདྲ་ཅིག་མ་གཏོགས་ཅིག་ཡོད་མ་རེད། ད་འཐུས་ཤོར་ཆེ་ཤོས་ག་རེ་ཕྱིན་ཡོད་རེད་ཟེར་ཡ་དེ་ཚོ་ད་དཔེ་མང་པོ་རེད། ད་ཉིན་ནས་ངས་ཞུ་རྒྱུ་འདི་ད་ཞུ་ངས་ཞུས་ད་ཚར་སོང་ཟེར་ནས་གསུངས་ཟེར་ཡིན་ནའི་ད། གཅིག་འབུར་དུ་ཐོན་ནས་བྱེད་ཟེར་ཡ་དེ་ཏོག་ཙམ་ཁག་པོ་འདུག་གང་ལྟར་ང་སེམས་ཁྲལ་ག་རེ་ཡོད་ཟེར་ན། ཡང་བསྐྱར་ལོ་ལྔ་ནང་ལོགས་ག་རེ་གནང་གི་རེད་ཟེར་ཡ་དེ། སྐུ་མདུན་མཛད་དཀའ་ཆགས་ས་རེད་ཆགས་ས་མ་རེད་ཟེར་ཡ་དེ་སེམས་ཁྲལ་ཆེ་ཤོས་ཡིན། དེ་ཕྱིན་ནས་ང་ལངས་ཀྱི་ཡོད། དེ་མ་གཏོགས་གཅིག་དེ་མ་གཏོགས་གཅིག་ལས་ཀ་ཡང་ཐག་གཅོད་བྱེད་ཐུབ་ཀྱི་ཡོད་ན་ང་ལངས་དགོས་རྒྱུ་མཚན་དབང་མི་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་མིང་ལ་ཡང་དོན་གྲུབ་ཟེར་གྱི་ཡོད། ད་ངས་ད་ལྟ་དྲི་བ་འདྲ་པོ་ག་རེ་ཡིན་ཟེར་ན། ད་ཉེ་ཆར་ཟླ་བ་ཕྱེད་ཀ་ཙམ་སྔོན་ལ་ཡ་གཞོན་ནུ་གི་མཚན་ཚོགས་སྐབས་ལ་ཡ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མཆོག་ལ་ཡ་དམའ་འབེབས་ཀྱི་ལད་ཟློས་བྱས་ཏེ་དེ་འདྲའི་གི་འཆར་གཞི་ཟེར་གི་ད་མཛད་རིམ་དེ་འདྲ་བྲིས་བཞག་དེའི་ཐོག་ལ་ཡ་ཨ་ནི་ཚོགས་གཙོ་མཆོག་གི་བསམ་ཚུལ་ག་རེ་ཡོད། སྤྱིར་བཏང་དེ་ལད་ཟློས་བྱས་ཏེ་ད་རེས་ཐེངས་མ་གཉིས་ཆགས་སོང་། གཞོན་ནུས་གཅིག་བྱས་སོང་། དེ་སྔོན་ལ་མི་དེ་གིས་གཅིག་བྱས་བཞག་ངས་ད་རེས་འདིར་ཛ་དྲག་བྱས་ནས་ཞུ་དགོས་ག་རེ་ཟེར་ན། མ་འོངས་པར་དེ་འདྲའི་བྱས་བཞག་པ་ཡིན་ན་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ནས་དེ་འདྲའི་ལད་ཟློས་བྱས་ཏེ་འཁྲབ་ཡ་དེ་ཡོང་མི་སྲིད་ཡ་ཉེན་ཁ་མི་འདུག་ག་རེ་ཟེར་ན་དེ་ཚོ་ནིའུ་ཡོག་མི་མང་ནི་ཕལ་ཆེར་ད་ཏོག་ཙམ་སྨྱོན་པ་འདྲ་པོ་ཆགས་ཚར་ཤག་ཡག་པོ་བྱས་པ་ཡིན་ནའི་ལག་པ་ཆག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 ་གི་སྐྱོ་བ་བྱས་ནའི་ལག་པ་ཆག་ཆག་ཆག་རྒྱག་གི་འདུག་དེ་ག་རེ་བཅོས་ཡིན་ན་མི་ཤེས། དེ་སོང་ཙང་ངས་དེ་རིང་འདི་རྐང་བཙུགས་ན་ཁ་བདེ་པོ་དང་དེ་འདྲ་གང་ཡང་མེད་དེ་སུ་ཚོད་ཚན་གྱི་མ་བཟོད་ཅན་དེ་ཡང་ལབ་པ་ཡིན། ཚོགས་གཙོ་མཆོག་ལ་དེ་དགོངས་ཚུལ་ཅིག་དང་དེ་གསུང་རོགས་གྱིས། སྤྱིར་བཏང་ཟམ་གདོང་རིན་པོ་ཆེ་གི་ཡོན་ཏན་དང་ད་བོད་པ་སྤྱི་ཚོགས་ནང་ལ་ག་རེ་བཅོས་ནས་ངས་དེ་ཞུ་དགོས་མ་རེད། ཚང་མ་གི་མཁྱེན་གྱི་རེད། དེ་སོང་ཙང་དེ་དེ་འདྲས་བྱས་ལད་ཟློས་བྱས་ཏེ་འཁྲབ་ཡ་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་སོ་སོ་ཡིན་ན་དེ་སེམས་ཁྲལ་མི་ཚིག་བྱུང་། སེམས་འཚབ་མི་ཚིག་བྱུང་། དེའི་ཐོག་ལ་ཚོགས་གཙོ་དགོངས་ཚུལ་གནང་གསུང་ཚུལ་གསུང་རོགས། དྲི་བ་དེ་ཡང་མུ་མཐུད་བཏང་རོགས་གནང་། གཉིས་གསུམ་དུ་ཡང་དྲི་བ་ཡིན། དེ་གས་ནི། དྲི་བ་རེ་རེ་མ་ཞུ་དུས་ཚོད་མེད་ཞུ་ཡ་ཡིན། ད་ནི་སྐུ་ངོ་ཆུ་ཚོད་5་ཕྱེད་ཀ་ཞུ་རྒྱུ་གནང་དགོས་འདུག་ངས་རྒྱས་ལ་བྱས་གནམ་ཚུགས་ཡག་གི་ཨ་ནི་ཨ་དེ་རྗེས་འཇུག་བྱས་ས་རེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྲིད་སྐྱོང་ཡིན་པ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་ཁོང་སྤེན་པ་ཚེ་རིང་ལགས་ཡིན་མ། འདི་ནང་ཞོགས་ཀྱི་མ་གནང་བ་མང་ཆེ་བ་འདྲ་ཞིག་ལ་ཡོན་ཏན་དང་དངོས་གནས་གསུངས་པ་ནང་བཞིན་གྱི་ངོས་འཛིན་ཞུ་གི་ཡོད། ཞུ་ཡས་ཡིན། འདི་སྐོར་ལ་དྲི་བ་བཀོད་ཡ་དང་དྲི་བ་བཏང་ཐུབ་ཡ་གི་ང་ལ་ནུས་པ་མི་འདུག་ཞུ་ཡས་ཡིན། ཡིན་ན་ཡང་ཨ་ནི་དེང་དུས་སྤྱི་འཐུས་གྲོས་ཚོགས་ཁང་ལ་བཀའ་མོལ་ཞུ་བཞག་པ་དེ་འདྲ་དང་ཨ་ནི་དེའི་སྐབས་ལ་འགྲེལ་བརྗོད་སྐོར་ལ་བཀའ་འདྲི་ཞུ་ཆོག་ཞེས་ཞུ་ཡས་ཡིན། སྐུ་ངོ་མཆོག་གིས་ད་སྤྱི་འཐུས་གྲོས་ཚོགས་ཀྱི་མཇུག་བསྡོམས་གསུང་བཤད་ནང་ལ་ཨ་ནི་གནང་སོང་། འདི་སྔོན་ལ་ཉི་མ་དྲུག་པའི་ཨ་ནི་ཚོགས་ཐེངས་དང་པོ་ཏག་ཏག་རིང་གི་དྲི་བ་ནང་ལ་ཡང་འདི་འདྲ་ཅིག་སླེབས་སོང་། བྱང་ཨ་རི་གི་སྤྱི་འཐུས་བསྟན་རྣམ་ལགས་ཀྱི་དྲི་བ་མགོ་ཚོས་ཀྱི་ཡོད་ན་མེད་ན་གང་ཞིག་ཁྱད་མཚར་བོ་ཞིག་བསྐུལ་བྱས། ཨ་ནི་དྲི་བ་དེ་སླེབས། འདིའི་སྒང་ལ་ཨ་ནི་ད་མཇུག་བསྡོམས་ལ་སྐུ་ངོ་གིས་འདི་འདྲ་ཞིག་གསུངས་གནང་སོང་། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ཀྱིས་གནང་བ་རེད་གསུངས་ཡས་ཅིག་ཨ་ནི་ད་འདི་ནང་ལ་འདི་ངེད་ཀྱི་རྒྱུན་གྲོན་གཉིས་ཀྱི་ནང་ལ་ཨ་ནི་ཁོ་རང་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཡིན་མིན་དེ་གཅིག་ཤེས་ཀྱི་མེད། དང་པོ་ཁོ་རང་སྐུ་ཞབས་ཡིན་མིན་གཅིག་ཤེས་ཀྱི་མེད། དྲི་བ་འདི་གནང་རོགས་གནང་། དྲི་བ་འདི་གནང་ན་མ་གཏོགས་ཡང་ཨ་ནི་དུས་ཚོད་མི་འདུག་འདི་ཚང་མ་དྲི་བ་ཡིན། རྡོག་རྡོག་ཅིག་གནང་རྡོག་རྡོག་ཅིག་གནང་རོགས་གནང་། རྡོག་རྡོག་ཅིག་ཨ་ནི་དུས་ཚོད་མི་འདུག་ཐུགས་རྗེ་ཆེ། ཁོ་རང་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་སུ་ཞུས་འདུག་ལས་ན་འདི་ཡིན་མིན་ཅིག་ངས་ཧ་གོ་གི་མེད། ཨ་ནི་དེའི་སྐབས་ལ་ངོས་འཛིན་དེ་ག་རེ་ཞུས་འདུག་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་འགན་སྐུ་ཕྱྭ་ལ་ཨ་ནི་འགན་ཅིག་ག་ས་ཉེན་ཁ་བྱུང་མེད་པ་ཞིག་གི་སྲིད་སྐྱོང་གིས་ཡང་འགྲེལ་བཤད་གནང་གི་འདུག་ཨ་ནི་དེ་སྐབས་ལ་ག་ལ་བ་ད་ཐག་གཅོད་ག་འདྲ་བྱུང་བ་ནི་ངས་ཧ་གོ་མེད། ཡིན་ན་ཡང་སྐུ་མཇུག་སྡོམ་གྱི་གསུང་ཆོས་ལ་སྐུ་ངོ་གིས་ཨ་ནི་ཡན་ལག་ཚང་མ་དེ་བསྟན་འཛིན་དོན་ལྡན་ལ་ཡོད་པ་འདྲ་བ་ཞིག་བཀའ་གནང་གི་འདུག་ཡན་ལག་ཚང་མ་དེ་འདི་སྐྱབས་མགོན་རིན་པོ་ཆེ་ཨ་ནི་ འདི་གསལ་པོ་ཆགས་སོང་། ད་ཁྱེད་རང་སྐྱབས་མགོན་འདི་བཞག་རོགས་གནང་། མེད་ནས་སྐུ་ངོ་གསལ་པོ་ཆགས་སོང་། ད་ཁྱེད་རང་ལན་སྐྱོན་གྱི་རེད། དེ་བྱེད་དུས་ཡག་གི་ད་ཁྱེད་མ་ཞུ་རོགས་གནང་། སྐྱབས་མགོན་དེ་བྱེད་ནས་དེ་འདྲ་མ་གནང་ད། རང་ནས་ང་དེ་དུས་ཚོད་མི་འདུག་ཐུགས་རྗེ་ཆེ། ད་དུས་ཚོད་མི་འདུག་དྲི་བ་དངོས་གནས་དེ་བཏང་རྒྱུ་རེད་ད། དྲི་བ་དངོས་གནས་དེ་བཏང་རྒྱུ་རེད་ད། མ་རེད། ཁྱེད་རང་གིས་ངས་དེ་འདྲའི་བཀའ་སློབ་དང་གསལ་བཤད་དེ་འདྲ་དགོས་ཀྱི་མེད་ཟེར་མཁན་དེ་འདྲ་ཞུས་སོང་ང་། འགྲོ་སོང་འགྲོ་སོང་། ཨ་ནི་དེ་གི་ཕ་གི་འདི་ཉི་མ་ཕ་གི་ལོས་ཨན་ཇེ་ལེས་ཀྱི་སློབ་གྲྭ་ལ་ཉི་མ་གསུམ་པའི་ཉི་མ་དེ་ཨ་ནི་སྣེ་ལེན་ཞུ་མཁན་མེད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་སྲུང་སྐྱོབ་ལ་འགལ་འཛོལ་འགྲོ་བ་ལ་ངོས་ལེན་ཞུ་གི་ཡོད་ན། ཡང་དོན་གཅོད་ཀྱི་ངོས་ནས་ཨ་ནི་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་ཨ་ནི་ཡང་གྲ་སྒྲིག་བྱས་ནས་ཡང་འགལ་འཛོལ་འགྲོ་བ་ཅིག་ངོས་འཛིན་ཞུ་གི་ཡིན་ན། སྲིད་སྐྱོང་གིས་ནི་དེ་འདྲ་ངོས་འཛིན་ཞུ་མི་འདུག་ད་འདི་འགལ་འཛོལ་དུ་སུས་འགྲོ་བ་ཡིན་ན་ཨ་ནི་ག་འདྲས་ཞིག་ཡིན་ན། ཨ་ནི་སྐུ་ངོ་གི་ཚོགས་སྡོམ་ག་ལ་ཚོགས་ཆེན་གྱི་ཚོགས་སྡོམ་ལ་ཡང་བསྟན་འཛིན་དོན་ལྡན་གྱི་ཅིག་ཡིན་པ་འདྲ་བོ་ཞིག་གསལ་པོ་ཆགས་དང་། གསལ་པོ་གནང་རོགས་གནང་ཞུ། གསལ་པོ་ཆགས་སོང་། ད་ལྟ་ད་ལད་ཟློས་བྱས་རེད་གོ་དེ་རེད། སྤྱིར་བཏང་འཛམ་བུ་གླིང་ག་འདྲའི་འདྲ་བོ་ཞིག་མ་ཡིན་ནའི་ད་ ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཡིན་པ་ཡིན་ནའི་དེང་སང་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་ག་ལྷག་པར་དུ་ཆབ་སྲིད་མི་སྣ་དང་། གང་ལྟར་སྤྱི་ཚོགས་ནང་ལ་སྙན་གྲགས་ཡོད་མཁན་གྱི་མི་སུ་ཡིན་པ་ཡིན་ནའི་དེ་ཚོ་ལ་ཡོང་དགོས་པ་རེད། ཨ་ནི་ང་ཚོ་ད་ད་ལྟ་དེ་ལད་ཟློས་བྱེད་ཡག་གི་གནས་ཚུལ་ཅིག་རེད། ཡང་གཞན་པ་དེ་ད་ལྟ་ང་ཚོ་ཀར་ཊུན་ཟེར་ཡག་ཅིག་ཡོད་རེད་པ། དེ་འདྲས་བྱེད་ཡག་དེ་ཡིན་ནའི་སྐུ་མདུན་ལ་ཀར་ཊུན་འདྲ་མིན་མང་པོ་ཞིག་ནས་བྲིས་ཚར་བ་རེད། ང་ཐོག་མ་དུ་ང་ཚོ་མཐོང་དུས་ཙམ་པ་བློ་མ་བདེ་འདུག་ནས་ཅིག་ཡོང་བསྡད་ཀྱི་ཚེ་ཡིན་ནའི་ཡང་ཁོ་རིམ་པས་རིམ་པས་ཁོ་འཛམ་བུ་གླིང་སྤྱིའི་འགྲོ་སྲོལ་བཟོ་འདྲ་ཞིག་མཐོང་ཡོང་དུས། ཡང་ཁོ་ག་ད་འཛམ་བུ་གླིང་སྤྱིར་དེ་འདྲས་ཡོང་དུས་ཙམ་པ་ལ་ང་ཚོ་ལས་དེ་འདྲས་ཡིན་འདི་རེད་བསམ་བསམ་འདྲ་བོ་བྱས་བྱས་དེ་བཞིན་འགྲོ་བསྡད་ཡོད། ཡིན་ནའི་གལ་ཆེ་ཤོས་དེ་ལད་ཟློས་བྱེད་པའི་སྐབས་ལ། འདི་རེད་བསམ་གྱི་འདུག་ནང་དོན་གྱི་བཀའ་མོལ། དཔེར་ན། ཁ་སང་ངས་ཁོ་རང་ལ་ཞུས་ཡིན། ཁ་བརྡ་བཏང་པའི་སྐབས་ལ། ཁྱེད་རང་གི་ནང་དོན་བཤད་བཞག་རྒྱུ་འདི། སང་ཉིན་ཁྱེད་རང་གི་གདོང་པ་མ་བསྟན་པ་བྱས། སྒྲ་འདི་ཟམ་གདོང་རིན་པོ་ཆེ་གི་འདྲ་པོ་ཡོད་དུས་ཙམ་པ་ལ། ཡང་ཁ་ཤས་ཅིག་གིས་བེད་སྤྱོད་ལོག་པ་བཏང་ནས། ཟམ་གདོང་རིན་པོ་ཆེ་གིས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཤག་ལབ་ཡ་དེ་འདི་བཟོ་མ་སྲིད་པ་མ་རེད་ད། ཁོ་རྩེད་མོ་བཤད་པ་རེད་དེ། འདི་རྩེད་མོ་འདི་ཡང་བེད་སྤྱོད་ཞིག་པ་ཅིག་འགྲོ་ཡ་གི་གནས་ཚུལ་བྱུང་བ་རེད་པ། བྱས་ཙང་ལད་ཟློས་བྱེད་པ་ཡིན་ནའི། ཕ་གིའི་དངོས་གསུངས་བཞག་པ་དེ་འདྲ་ཡིན་པ་ཡིན་ན་ད་ཁོ་ག་ཚོད་རེད། ད་བསམ་བློ་བཏང་ཕྱོགས་གཅིག་གི་ཐོག་ནས་ཁ་ཤས་བློ་མི་བདེ་བ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ཡང་དེང་སང་གི་རྒོལ་གཏམ་གྱི་འགྲོ་སྟངས་དེ་འདྲའི་ཐོག་ནས་ཡང་ཚ་མཐའ་གཅིག་ཏུ་ཁྱེད་རང་བྱེད་ཆོག་གི་མ་རེད་ཟེར་ནས་ལབ་མི་ཤེས་ཡ་གི་གནས་སྟངས་གཅིག་རེད། ད་ཏན་ཏན་ཅིག་དགོས་ཀྱི་ཡོད་པ་ཡིན་ན་ངས་ཟམ་གདོང་རིན་པོ་ཆེ་ལ་སྐད་ཆ་དྲིས་བྱས་ཉི་མ་གཅིག་ང་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་བསམ་བསྡད་ཡོད། རིན་པོ་ཆེ་ལད་ཟློས་བྱེད་མཁན་དེ་འདྲ་ཅིག་འདུག་རིན་པོ་ཆེ་ཙན་དན་གསན་ཡོད་ཀྱི་རེད་བསམ་གྱི་འདུག་ངས། རིན་པོ་ཆེ་དགོངས་པ་ག་རེ་ཡོད་ཅེས་བཀའ་འདྲི་ཞུ་དགོས་བསམ། ཡང་མིན་རིན་པོ་ཆེ་ལ་ཡ་རྩིས་གནང་མཁན་དང་རྗེས་འཇུག་ཡོད་མཁན་ཚོ་ཁོ་རང་དེ་འདྲ་ལད་ཟློས་བྱེད་མཁན་གྱི་གསལ་པོ་གསུང་གི་འདུག་པ། ང་རིན་པོ་ཆེ་རྩིས་མཁན་ཅིག་ཡིན། རིན་པོ་ཆེ་ལ་ཡ་ཅིག་ཞབས་འདྲེན་ཡག་གི་ཆེད་དུ་མེད། འདུག་ཅེས་གསུང་གི་འདུག་ཨ་ནི་མི་མང་ཚོས་མཉེས་པོ་ཞེ་པོ་གནང་བསྡད་ཀྱི་འདུག་ད་མི་མང་གང་ལྟར་དེང་སང་ཁྱེད་རང་གསུངས་ནང་བཞིན་རེད། སུ་སླེབས་ནས་ལག་པ་བརྡབ་ཡ་དེ་དགའ་བོ་རེད་ཞུ་ཡ་རེད། འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་དུས་འདི་འདི་རང་ངའི་ལྟ་སྟངས་སུ་ཅིག་འདུག་ཟེར། ད་གང་ཟག་སྒེར་དེ་ལ་ཞེ་པོ་ཅིག་མ་གནོད་པ་ཡིན། ཨ་ནི་ལྷག་པར་དུ་ནང་དོན་དེ་དཔེ་དོ་སྣང་གནང་དགོས་གལ་ཆེན་པོ་རེད་མ་གཏོགས། ཡང་ལད་ཟློས་བྱེད་ཨ་ནི་སྐད་ཆ་གཞན་པ་ཆགས་འགྲོ་ན་འདི་ཉེན་ཁ་ཆེ་བ་རེད། ངས་མཇུག་སྡོམ་གཏམ་བཤད་ལ་བཤད་དེ། ད་ངས་གནས་སྟངས་མང་པོ་ཅིག་གི་ནང་ལ། སྐབས་རེ་སྐབས་རེ་སྐབས་རེ་སྐབས་སུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ཡང་། སྤྱི་མ་སྤུངས་སྐད་ཆ་མ་ཡིན་པ། སུས་འགྲིག་གི་མེད་ན་འདི་ཐེར་འདོན་བྱེད་པ་འདི་གལ་ཆེན་པོ་རེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ངས་མང་ཚོགས་ནང་ལོགས་ལ་ཐེར་འདོན་བྱེད་ཅེས་མིང་བཏོན་མཁན་ཕལ་ཆེར་ང་མང་ཤོས་ཡིན་གྱི་རེད། ནིའུ་ཡོག་ལ་ངས་མིང་བཏོན་མྱོང་། གནད་དོན་ཁ་ཤས་ཀ་ཨོ་སི་ཀྲེ་ལི་ཡ་ལ་མིང་བཏོན་མྱོང་། གྲོས་ཚོགས་ནང་ལོགས་ལ་ཐེངས་གཉིས་མིང་བཏོན་མྱོང་། ད་ལྟའི་གནས་ཚུལ་འདི་ལ་ཡ་ད་ཆོབ་དང་མཉམ་དུ་བཤད་པའི་གནས་ཚུལ་ཁ་ཤས་ཅིག་ལབ་ཀྱི་ཡོད་རེད། དྲི་བ་འདི་བཏང་དུས། ད་འདི་ཆོབ་དང་མཉམ་དུ་རེད་ད། བཤད་མཁན་འདི་འདི་བྱུང་རེད། དྲི་བ་འདི་ལན་འདི། དཔལ་ལྡན་སྲིད་སྐྱོང་མཆོག་གིས་གོ་དུང་དུ་དུང་གཡོག་བྱས་འགྲེལ་བཤད་བརྒྱབ་སོང་། ལན་བརྒྱབ་སོང་། དེ་ནས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཆུ་རལ་གཡོག་བྱས་འགྲེལ་བཤད་བརྒྱབ་སོང་། ཚོགས་གཙོས་དམར་རང་ཕུད་བྱས་འགྲེལ་བཤད་བརྒྱབ་སོང་། དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ངས་བཤད་ས་དེ་ད་ལྟ་དོན་དོན་ལས་ད་ནི་ཉན་བསྡད་ཀྱི་ཡོད་པ་ཡིན་ནའི་ཁོ་རང་སྐུ་ངོ་བཞེངས་པ་ཡིན་ནའི་དགོངས་དག་ཞུ་ཡ་རེད་མ་གཏོགས་ཅིག་ང་སྐད་ལབ་ཡ་མེད། ང་འདིའི་གནས་ཚུལ་འདི་བྱུང་ནས་དེ་ཕྱི་ཟླ་7པའི་ཚེས་10ལ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་མགྲོན་བྱས་ནས་ང་ཡོང་བ་རེད། དེའི་ཞོར་ལ་ཡ་ཕ་ཨ་ནི་པོར་ལེན་དང་སི་ཨ་ཊལ་དང་པོར་ལེན་དང་སན་ཧྥ་རན་སིས་ཀོ་དང་ཨེལ་ཨེ་ལ་ཡོང་རོགས་བྱེད་ཟེར་ནས་ང་ཕ་ལ་ཤར་ཕྱིན་པ་རེད། གང་ལྟར་སི་ཨ་ཊལ་ནས་ཕྱིན་ནས་ཨེལ་ཨེ་བར་དུ་གནས་ཚུལ་དེ་རང་སྐོར་ལ་ཞུ་མཁན་དཔེ་མང་པོ་བྱུང་། མཐའ་མ་དེ་ངས་ལབ་ཡིན། ད་ཁྱེད་རང་ཚོ་ང་འདི་གཅིག་པུ་ལབ་ནས་འགྲིག་གི་མ་རེད། ཕོ་བྲང་ལ་ཡ་སྙན་ཞུ་བརྒྱབ་ཟེར། ཡིག་ཐོག་ནས་ག་འདྲས་ག་འདྲས་བྱུང་བ་འདི་གའི་ཚང་མ་སྙན་ཞུ་བརྒྱབ། འདི་གལ་ཆེན་པོ་རེད། རང་ཁ་ནས་བཤད་པ་རེད། ཡིག་ཐོག་རང་ཐོག་ནས། ང་ཚོས་ཡི་གེ་འདི་ནས་ལབ་ཤག་ཚོགས་གཙོའི་ལམ་སྟོན་གཞིར་བཟུང་ཡིག་ཐོག་ཐོག་བྲིས་ཀྱི་ཡོད་ཟེར། འདི་ངས་ལབ་རེད། ང་ཁྱད་པར་གང་ཡང་མི་འདུག་ངས་དངོས་ཡོད་གནས་སྟངས་རྒྱུས་ལོན་ད་ཁོ་རང་ཚོ་ཕ་གིའི་བོད་རིགས་ཚོགས་པའི་འགན་འཁྱེར་མཁན་ཚང་མ་ལོག་ཨེལ་ཨེ་གཙོས་པའི་གི་སན་ཧྥ་རན་སིས་ཀོ་ནས་མར་འགྲོ་བཞིན་ཡོད་པའི་ཚང་མ་ལོག་གིས་དཀའ་ངལ་འདི་ཤེས་ཀྱི་འདུག་འདི་ངས་ཉེན་ཁ་ཞིག་མཐོང་བ་རེད། ད་དུང་འདི་སྒང་ལ་སྐད་ཆ་ཚབས་ཆེན་པོ་ཁ་ཤས་ཡོད་རེད། མ་འོངས་པ་བོད་རིགས་ཚོགས་པ་ཟེར་མཁན་དེ་མཉམ་དུ་ལས་ཀ་བྱེད་ཀྱི་མེད་ཟེར་སྐད་ཆ་དེ་འདྲ་བཤད་པའི་ བཤད་ཀྱི་འདུག་ང་ཚོས་ད་འདི་ཁ་གཅིག་མ་རེད། མང་པོ་བཤད་ཀྱི་འདུག་དེ་ཚོ་ཉེན་ཁ་ཆེ་བོ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་གནས་ཚུལ་རེད། ད་དུང་ཁ་ཤས་ཤིག་ག་རེ་ལབ་པ་རེད། ཁྱེད་རང་འདི་བཤད་མིན་ན་ཨོ་འདི། སྐུ་མདུན་བཀའ་བཀྱོན་ཕོག་ཡོང་ཨ་དེ་འདྲས་ང་ལབ་མཁན་བྱུང་། གནས་ཡུལ་མེད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་ཐོག་ནས་ངས་གང་བསམ་པ་དེ་ངས་བཤད་དེ་རྒྱལ་བ་རིན་པོ་ཆེས་ང་ལ་བཀའ་བཀྱོན་གནང་བ་ཡིན་ནའི་ང་འགྱོད་པ་མེད་ཞེས་ངས་འདི་ཞུ་གི་ཡོད། མི་ཁ་ཤས་ཅིག་ཤེས་མཁན་མེད་ཅེས། གང་བྱེད་བྱེད་ཟེར་རོ་ཞེས། དེ་ཁྱོན་ད་ལ་བསྡད་ཀྱི་ཡོད་མ་རེད། དེ་ཤེས་མཁན་ཅིག་བཤད་དགོས་པ་མ་རེད། ད་ནོར་འཁྲུལ་སུའི་ཡིན་མིན་ལབ་ན་འདི། ཀྱང་ངས་མཇུག་སྡོམ་གཏམ་བཤད་དེ་ནི་ཉན་ཤག་རེད་བ། མཇུག་སྡོམ་གཏམ་བཤད་དེ་ནི་ཉན་ཤག་ད་ང་ཚོ་ཚང་མ་བཤད་པ་ཞིག་ནི་བརྒྱུད་རིམ་རིང་པོ་འགྲོ་ཞིག་རེད། དེ་དུས་ད་རིང་ཡོང་བ་ཞིག་མཇུག་སྡོམ་གཏམ་བཤད་ཉན་ཡོང་དུས། བཀྲ་ཤིས་རྣམ་རྒྱལ་གྱིས་དྲི་བ་ག་རེ་བཏང་འདུག་ལན་ག་རེ་བརྒྱབ་སོང་། འཕྲོས་དོན་དྲི་བ་སྤྱི་འཐུས་སུ་སུ་སུས་བཏང་འདུག་འདིའི་ཉིན་མོ་འདི་གི་ལས་རིམ་ཆུ་ཚོད་9་ཕྱེད་ཀ་ནས་འགོ་བཙུགས་བྱས་10་ཕྱེད་ཀ་བར་དུ་ཡོད་རེད། འདི་གཟིགས་གནང་དང་། དེ་ནང་ལོགས་ནས་སུས་ནོར་འཁྲུལ་ཤོར་འདུག་ག་འདྲས་བྱེད་འདུག་སྲིད་སྐྱོང་གིས་ག་རེ་ངན་ལན་བྱེད་འདུག་ད་ཁྱད་པར་དེ་ཚོགས་གཙོའི་གི་མཇུག་སྡོམ་གཏམ་བཤད་ནང་ལ་བཤད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་མི་དེ་གི་མིང་མ་བཏོན་པའི་སོང་ཙང་བྱུང་བ་རེད། དེ་ཀྱང་ཚོགས་གཙོའི་གི་མི་དེ་མིང་བཏོན་པ་རེད་ད། འདི་ཁྱད་པར་རེད་མ་གཏོགས་ཅིག་གི་ནང་དོན་འདྲ་བོ་འདྲ་བོ་ཡོད་རེད། འདི་དྲི་བ་དྲིས་ལན་གྱི་བརྒྱུད་རིམ་འདི་གཟིགས་པ་ཡིན་ན་ཆུ་ཚོད་1་གི་ལས་རིམ་ཞོར་འདི་གཟིགས་པ་ཡིན་ན་གསལ་པོ་ཆགས་ཐུབ་ཀྱི་རེད། དྲི་བ་གཅིག་ལས་མེད། ཁ་གསལ་པོ་ཅིག་གནང་རོགས་གནང་ཞུ་ཡིན་ད། བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་ནས་ཨ་ནི་གོ་ཚོད་ལྡན་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་བར་སྐབས་རིང་ལ་ཡ་ཟླ་བ་ཁ་ཤས་ཀྱི་རིང་ལ་ཡ་ད་རྒྱ་མི་གུང་ཁྲན་གྱིས་བཟོས་བཞག་གི་ཝི་ཆེ་ཊི་སྐད་འཕྲིན་དེའི་ནང་ལོགས་ནས་ཡ་ད་ཚོགས་གཙོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ཟེར་ནས། ད་སྤྱི་འཐུས་ཟླ་བ་ཚེ་རིང་གཙོས་པའི་ཨ་ནི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལ་སོགས་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་ད་རྩིས་སྤྲོད་ཁེ་དབང་ཡོངས་རྩིས་ག་རེ་ཟེར་ད་ཁེ་དབང་ཡོངས་སུ་གི་རྩིས་སྤྲོད་ཀྱི་ད་ཀྱང་སྲིད་ཀྱི་ད་ཁེ་དབང་ཡོངས་སུ་གནས་པ་གནང་བཞག་རྒྱུ་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་ལ་ཡ་ད་གཞི་རྩ་མེད་པའི་སྐྱོན་བརྗོད་ཧ་ཅང་ཧང་སང་དཔེ་ཚད་ལས་འདས་པ་མང་པོ་ཅིག་གནང་དགོས་འདུག་ར། འདི་ནང་བཞིན་གྱི་ད་ཁོ་རྒྱ་མི་གི་སོ་པ་རེད་ཟེར་འདྲ་པོ་དང་། ཨ་ནི་འདི་ནང་བཞིན་གྱི་ད་ཅིག་པེ་ཤག་མང་པོ་ཅིག་ཟ་རེད་ཟེར་འདྲ་པོ་དང་། ཨ་ནི་འདི་ནང་བཞིན་གྱི་ད་དུས་འཁོར་དབང་ཆེན་གྱི་ད་ཕྱིར་འགྱངས་བྱས་བཞག་གི་དེ་བཀའ་ཤག་ངོས་ནས་བྱས་བཞག་རེད་ཟེར་ནས་དེ་འདྲ་གཞི་རྩ་མེད་པའི་སྐྱོན་བརྗོད་ཧ་ཅང་ཚད་དང་ལྡན་པ་མང་པོ་ཅིག་གནང་ནས་འདུག་ར། ཨ་ནི་དེའི་ཐོག་ནས་ཡང་ང་ཚོ་བོད་མི་སྤྱི་རིགས་ནས་ཡང་ཅིག་གནོད་ཀྱི་རེད་དང་ཕན་གྱི་རེད། ཨ་ནི་དེའི་ཐོག་ནས་ཡང་གོང་མ་ལགས་ཀྱིས་ནི་གསལ་བཤད་གནང་རོགས་ཞུ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་བར་དུ་སྔོན་འགྲོའི་གི་སྐབས་སུ་ཁྱབ་བསྒྲགས་བྱེད་གར་འགྲོ་བའི་སྐབས་ལ་ཡིན་ནའི་རེད། ད་ལྟ་དངོས་གཞི་ང་འགོ་བཙུགས་བྱས་འགྲོ་གི་རེད། ངའི་དམ་བཅའ་འདི་ད་རང་ཡིན། མི་ཕར་ཕྱོགས་གཅིག་གི་སྒེར་གྱི་གནད་དོན་གཅིག་ཐོག་ལ་རྒྱུ་མཚན་ཡོད་རུང་མེད་རུང་དཔང་རྟགས་ཡོད་རུང་མེད་རུང་ང་ལག་པ་འཆང་ཡ་འདོད་མེད། འདི་མི་སྒེར་འདི་ལ་སྐྱོན་བརྗོད་མང་ཚོགས་ཀྱིས་གནང་གི་ཡོད་པ་ཡིན་ན། འདི་གཙང་མ་བཟོ་ཡ་གི་ལས་འགན་འདི་མི་སྒེར་དེ་རང་ལ་ཡོད་རེད། འདི་དེ་དག་སོ་སོས་གནང་དགོས་རེད་མ་གཏོགས་ཅིག་གིས་ང་འདི་སྒང་ལ་ཡག་ག་དང་སྡུག་ག་དང་བཤད་ག་དགོས་ཤིག་མེད། དེ་ཚོའི་ཕལ་ཆེར་ངས་ཤེས་ཀྱི་ཡོད་མ་རེད་བ། འདི་ཟེར། འདི་དེ་དག་ལ་ཡང་དམིགས་བསལ་ངས་ཞིབ་འཇུག་འགྲོ་འདི་བྱེད་ཀྱི་མེད། ངས་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་ན་འབོད་སྐུལ་ག་རེ་ཞུ་གི་ཡོད། དཔེར་ན་སྤྱི་འཐུས་ཟླ་བ་ཚེ་རིང་ལགས་འདྲ་བོ་བྱེད་མེད་ན་ཁོ་རང་དབུས་གཙང་སྤྱི་འཐུས་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་ཞིག་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་འགན་འཁྱེར་ནས་ཁོ་རང་ཤེས་ཀྱི་རེད། དེ་མ་གཏོགས་ཅིག་གིས་ང་ལ་ཡ་ཞུ་གི་བྱུང་ང་ཁ་ཤས་དེ་འདྲ་ལབ་གི་སོང་བ་དེ། འོ་ད་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ན་ཟླ་བ་ཚེ་རིང་བཀའ་བློན་བཟོ་ཡ་རེད། རེད་བ། འབྲེལ་བ་གང་ཡང་མི་འདུག་བ། ངས་ཟླ་བ་ཚེ་རིང་ཁྱེད་རང་ངའི་རྒྱབ་སྐྱོར་ལ་མ་ཐོན་རོགས་བྱེད་ཟེར་ནས་ངས་ལབ་ཤེས་ཀྱི་མ་རེད་བ། དབུས་གཙང་ཆོལ་ཁ་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ཁོ་རང་ཚོས་ཐག་གཅོད་བཞག་ཡོད་རེད། ད་ཁོང་ཚོས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་སྐུ་མཁྱེན་ང་རྒྱབ་སྐྱོར་མ་བྱེད་རོགས་བྱེད་ཟེར་ངས་ལབ་ཤེས་ཀྱི་མ་རེད་བ། ད་ནང་བཞིན་ད་ད་རིང་ཞུས་བཞག་པའི་ལན་ཆེ་བ་ཁྱད་མི་འདུག་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་སང་ཉིན་ཉིན་གཅིག་ཁོང་ཚོ་ཡིག་ཐོག་ནས་གསལ་བསྒྲགས་ཅིག་བཏང་གི་ཡོད་ས་རེད། ཡང་ཁོང་ཚོའི་འགན་ཡོད་མཁན་ཚོ་ཕར་ཚུར་གོ་བསྡུར་བྱས་ནས་ང་ལ་རྒྱབ་སྐྱོར་བྱེད་ཡག་གི་ཐག་གཅོད་འདྲ་བོ་བྱས་ཤག་ཡིན་པ་ཡིན་ན་འདི་འདི་འདྲ་ཅིག་བྱེད་ཀྱི་འདུག་ཟེར་བསམ་པ་ལ་ང་ཚོ་ཆོལ་ཁ་གི་གནས་ཚུལ་ཅིག་བཟོ་བ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ངས་ཁ་སང་སྔོན་འགྲོ་སྐབས་ལ་མང་པོ་ལབ་ཡིན། དབུས་གཙང་ཆོལ་ཁ་གི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ན་ཁོང་ཚོ་འགན་འཁྱེར་གྱི་ཐག་ཆོད་རེད། ཡིན་ནའི་འོས་བླུག་ཡག་གི་ཐོབ་ཐང་དེ་སོ་སོ་ལ་ཡོད་ད། རེད་བ། འདི་སྒྲིག་འཛུགས་ཤིག་གིས་བཀའ་བཏང་ནས་ང་ཚོས་རྒྱབ་སྐྱོར་བྱེད་དགོས་ཆང་ཞིག་ཡིན་གཅིག་མིན་གཅིག་བྱེད་དགོས་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མ་རེད། མིའི་བསམ་བློ་ལ་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། མདོ་སྟོད་ཡིན་ན་འདྲ་འདུག་མདོ་སྨད་ཡིན་ན་འདྲ་འདུག་དབུས་གཙང་ཡིན་ན་འདྲ་འདུག་མི་རེ་ངོ་རེ་གིས་སོ་སོ་སོ་བསམ་བློ་བཏང་དགོས་རེད་མ་གཏོགས་གཅིག་གིས་ང་ཚོ་ཕྱོགས་ལྷུང་གཅིག་པོ་གི་བསམ་བློ་བཏང་བྱས་བསྡད་པ་ཡིན་ན་ད་ལྟའི་འོས་བསྡུ་ལས་རིམ་གྱི་སྐབས་དེ་ལ་ཡང་དེ་འདྲས་ཅིག་འགྲོ་བསྡད་ཀྱི་འདུག་ད་ལྟ་ང་ཚོ་བློ་ཕམ་གྱི་རྒྱུ་རེད། ད་ལྟ་སྐུ་མདུན་འཚོ་བཞུགས་སྐབས་ལ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན་མ་འོངས་པ་ག་འདྲས་ཆགས་ཀྱི་རེད། ང་ཚོ་དམངས་གཙོའི་འགྲོ་སྟངས་དེ་རེད་བ། དེ་ནས་འོས་བསྡུ་རེ་རེ་སླེབས་དུས་ཙམ་པ་ལ་ཕལ་ཆེར་འཁྲུག་པ་ཤོར་ཡག་གི་ཉེན་ཁ་བཟོ་རུ་དེ་འདྲ་ཆགས་ཡག་ཉེན་ཁ་འདུག་བ། ཨ་ནི་འོས་བསྡུ་མ་བྱས་ན་ཡག་རེད་བ། དེ་རེད་ད། ཨ་ནི་མང་གཙོ་དགོས་ཡ་མི་འདུག་ང་ཚོ་གཅིག་སྒྲིལ་གནོད་ཀྱི་ཡོད་ན། རེད་བ། འོ་དེ་འདྲའི་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ལྟ་མིང་བཏོན་ཡ་དེ་གཉིས་བཏོན་པ་རེད། གཅིག་དེ་སྤྱི་འཐུས་ཟླ་བ་ཕུན་གྱིས་བཏོན་པ་རེད། གཅིག་དེ་སྤྱི་འཐུས་ཟླ་བ་ཚེ་རིང་བཏོན་པ་རེད། ཁོ་གཉིས་གཉིས་ཀྱིས་སྲིད་སྐྱོང་རྒྱ་མི་གི་སོ་པ་རེད་ཟེར་ནས། ངའི་བསམ་པ་ལ་ལབ་སྲིད་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་ལབ་ཡོད་པ་ཡིན་ན། དེ་འདྲའི་གི་དཔང་རྟགས་ཅིག་ཡོད་པ་ཡིན་ན། འོ་ངས་ཁོ་གཉིས་ལ་ཕར་འགྲོ་བྱས་ཁྱེད་གཉིས་འདི་ག་རེ་བྱས་ལབ་པ་ཟེར་ན་ང་རང་རང་ལྟར་གྱི་ཡིན་ད་གོ། དེ་བས་མ་རང་ལ། འདི་གཅིག་རེད། སྲིད་སྐྱོང་རྒྱ་མི་སོ་པ་རེད་ཟེར་གྱི་ལབ་ཤེས་ཀྱི་མ་རེད། སྲིད་སྐྱོང་གི་དངུལ་ཟ་རེད་ཟེར་དེ་ལབ་ཤེས་ཀྱི་མ་རེད། རེད་བ། ད་དུས་འཁོར་དབང་ཆེན་གྱི་གནད་དོན་འདི་གཅིག་རེད། ངས་རྒྱབ་སྐྱོར་བྱེད་མཁན་དེ་ཚང་མར་འདི་ལབ་ཀྱི་ཡོད། ཁྱེད་རང་ཚོས་སྐད་ཆ་ག་རེ་བཤད་པ་ཡིན་ནའི་རྒྱུ་མཚན་ཡོད་པ་དང་དཔང་རྟགས་ཡོད་པ་གིས་བཤད་དགོས་རེད་མ་གཏོགས་ཅིག་གང་བྱུང་མང་བྱུང་དཀྲོག་གཏམ་ཚང་མ་ཡང་བཤད་ད་ནི་འགྲིག་མ་རེད་ད་ཟེར། ང་རང་གིས་འདི་བྱེད་ཀྱི་མེད། ཁྱེད་རང་ཚོ་གིས་དེ་མ་བྱེད་རོགས་གྱིས། ལྷག་པར་དུ་ངས་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ནས་མིང་འཁྱེར་ནས་དེ་འགྲིག་མ་རེད། ད་ཡིན་ནའི་ངས་ད་རིང་དུས་འཁོར་དབང་ཆེན་འདི་སྐོར་ལ་ང་བཤད་ཀྱི་མེད། གནས་ཚུལ་མགོ་ནས་མཇུག་བར་དུ་ང་རྒྱུས་ལོན་ཡོད། ག་རེ་ག་རེ་བྱུང་ཡོད་མེད་དེ་ཆ་ཚང་ངས་ཤེས་ཀྱི་ཡོད། རེད་བ། ཆ་ཚང་ཤེས་ཀྱི་ཡོད། ཡིན་ནའི་ང་ད་ཞུ་གི་མེད། ཞུ་མ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀྲ་ཤིས་ལྷུན་པོ་ལ་མར་བཀའ་ཅིག་གནང་ཤག་ང་ད་ག་རང་ལ་བརྩིས་ནས་བསྡད་ཀྱི་ཡིན་མ་གཏོགས་ཅིག་གིས་ཞུ་དགོས་བྱུང་ན། ཟླ་དུས་ཚེས་གྲངས་ནས་བྱས་ནས་ག་རེ་ག་རེ་བྱུང་ཡོད་མེད་ཆ་ཚང་ངས་ཤེས་ཀྱི་ཡོད། བྱས་ཙང་ངས་ད་ལྟ་ཞུ་གི་མེད། ད་ལྟ་སྐུ་མདུན་གྱི་དགོངས་པ་ད་ག་རང་ལ་བརྩིས་བྱས་བསྡད་ཡ་ཡིན་ཞུ། ཐོག་མ་དེ་ལ་སྤྱི་འཐུས་སྤེན་པ་ཚེ་རིང་ལགས་དང་ཚོགས་གཙོ་ལགས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ངས་དེ་དྲི་བ་འདི་ལ་དེ་འདྲའི་དྲི་བ་ཟེར་ན་བསམ་ཚུལ་ཟེར་ན་ད་ཁ་ཅིག་ང་རང་གོ་ཆོད་ཅིག་སྒང་ལ་མར་ཞུ་ཡ་ཡིན། སྔོན་མ་སྤྱི་འཐུས་སྐབས་ག་དུས་ཀྱི་ཡིན་པའི་ཧ་གོ་མེད། ད་དེ་གསལ་པོ་ང་ལབ་ཡ་མི་འདུག་སྟེ། སྐབས་སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་གཅིག་ལ་ཨ་ནི་རྒྱ་མི་གིས་ང་ཚོ་གི་ད་ལྟ་རྒྱ་ནག་གིས་ང་ཚོ་རོགས་རམ་མང་པོ་ཅིག་བྱེད་བཞིན་ཡོད་རེད། རོགས་པ་མང་པོ་ཅིག་བྱེད་ཡོད་རེད། ད་ལྟ་ཡིན་ནའི་བྱེད་ཀྱི་རེད། མ་འོངས་པ་ཡིན་ན་ཡག་རུ་འགྲོ་གི་མ་ཞན་རུ་འགྲོ་གི་མ་རེད་ཟེར་ཡ་དེ་གནས་ཚུལ་ཡོད། དེ་འདྲའི་ཅིག་གི་ཨ་ནི་ད་ལྟ་སྲིད་སྐྱོང་སླེབས་པ་ཡིན་ན་མ་འོངས་པ་ཨ་ནི་ང་ཚོ་གི་བོད་དེ་ག་འདྲ་ཆགས་ཀྱི་རེད་ཟེར་ད་དེ་ཞུ་ཡ་ཡིན། གཞན་མའི་སྐད་ཁུར་ཞུ་ཡ་མེད། ད་འདི་ད་ལྟ་སྐབས་15པའི་སྤྱི་འཐུས་ཀྱི་ད་གྲོས་ཚོགས་ཚོགས་དུས་ལྔ་པ་དྲུག་པ་ཅིག་འགྲོ་བཞིན་རེད། ཞི་ཅིན་ཕིང་རྒྱ་གར་སླེབས་ཀྱི་དུས་ཚོད་ཅིག་ལ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་འཁེལ་བསྡད་པ་རེད། འདི་ཕལ་ཆེར་ཕྱི་ཟླ་9པའི་ཚེས་16་17དེ་འདྲ་ཞིག་རེད། དེའི་སྐབས་དེ་ངས་དབུ་འབྱེད་གཏམ་བཤད་ནང་ཁ་ནས་རྒྱ་གར་ཟེར་ཡ་དང་རྒྱ་ནག་ཟེར་ཡ་དེ་ཚར་གཅིག་ནོར་ཡོད་རེད་བ། དེ་ནོར་ཡོད་རེད་ཟེར་ནས་ངས་ཁས་ལེན་བྱེད་ཀྱི་ཡོད། རེད་བ། ནོར་ཡོད་རེད། དེ་ངས་ཁས་ལེན་བྱེད་ཀྱི་ཡོད། ཡིན་ནའི་དེ་ངས་སྐད་ཆ་བཤད་བཤད་རྒྱུ་དེ། མགོ་ནས་མཇུག་གུ་བར་དུ་ཉན་པ་ཡིན་ན། ངའི་སྐད་ཆ་བཤད་ས་དེ་སུ་རེད། ག་བ་རེད། གྲོས་ཚོགས་ཚོགས་ཁང་རེད། སྐད་ཆ་ཉན་མཁན་ནང་ལ་སུ་ཡོད་རེད། སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚང་མ་ཡོད་རེད། སྤྱི་འཐུས་43ཡོད་རེད། ད་འདིའི་སྐབས་དེ་དགོངས་པ་ཞུ་མཁན་གཅིག་གཉིས་ཡོད་ན་མ་གཏོགས་གཅིག་རེད་བ། ཚགས་པར་རྒྱག་མཁན་ཡོད་རེད། ཟུར་ཉན་པ་ཡོད་རེད། ཚང་མ་ཡོད་རེད། ཁོང་ཚོ་སུ་གཅིག་གིས་ངའི་སྐད་ཆ་བཤད་རྒྱུ་འདི་ལ་ཆ་ཚང་ཉན་ཡོང་དུས་སྐྱོན་དེ་མཐོང་ཡོད་མ་རེད། སུ་གཅིག་གིས་གྲོས་ཚོགས་ལ་ལབ་མཁན་བྱུང་ཡོད་མ་རེད། ཚགས་པར་ནང་ལོགས་ལ་བཀོད་ཡོད་མ་རེད། གྲོས་ཚོགས་ཀྱི་ལས་རིམ་འདི་ཚང་མ་ཚར་འགྲོ་དུས། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་འདི་ཚོགས་གཙོའི་གི་མཁྱེན་རྟོགས་ཀྱི་ཆེད་དུ་ཡིན། དེ་འདྲས་ཅིག་འགྲོ་བསྡད་ཀྱི་འདུག་ངེད་ཀྱི་སྐད་ཆ་བཤད་ཕྱོགས་ནང་ལོགས་ནས་དུམ་བུ་དེ་གཅིག་པུ་གཏུབ་བཏང་བསྡད་ཀྱི་འདུག་ངེད་ཀྱི་ཚོགས་གཙོ་གིས་དེ་འདྲས་ཅིག་བཤད་སོང་བསམ་ནས་ངས་གོ་སོང་། ང་ཕ་གིར་ཉན་བསྡད་དུས། ཡིན་ནའི་སྐད་ཆ་ཆ་ཚང་ཉན་ཡོང་དུས་ཙམ་པ་ལ་སྐྱོན་མེད་པ་བཟོ་འདྲ་མཐོང་ཡོང་དུས་ངས་དེ་དུས་བཤད་མེད། འདི་སྤྱི་འཐུས་རྒྱུན་ལས་ནང་ལ་གསུང་མཁན་དེ་སུ་རེད། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་རེད། དེ་ཡིན་དུས་འདི་ཚོགས་གཙོ་མཁྱེན་རྟོགས་ཆེད་དུ་ཡིན་ཟེར། ད་གང་ལྟར་མི་འདི་སུས་བཏང་གི་ཡོད་པ་ཡིན་ནའི། སུས་བཏང་གི་ཡོད་པ་ཡིན་ནའི། ག་དུས་ཡིན་ན་ངེད་ཀྱི་སྐྱོན་འདྲ་བོ་ཅིག་ག་པར་བཟོ་གི་འདུག་ལྟ་བསྡད་མཁན་ཅིག་རེད་བ། དེ་འདྲ་ཅིག་ཡིན་པ་ད་ཁོ་ཐག་ཆོད་པ་རེད། ད་ཡིན་ནའི་ང་སངས་རྒྱས་མིན་པས་སོང་། སངས་རྒྱས་མེད་དུས་ནོར་འཁྲུལ་ཕྲན་བུ་དེ་ཡོང་སྲིད་ཀྱི་རེད། ཡིན་ནའི་ནོར་འཁྲུལ་ཡོང་བ་དེ་ངས་ནོར་འཁྲུལ་བྱུང་སོང་ཟེར་ནས་ངོས་ལེན་བྱེད་ཀྱི་རེད། རེད་བ། ད་དེ་མ་འོངས་པར་མ་ཡོང་ཡ་དེ་ང་དེ་བྱེད་ཀྱི་རེད། ནོར་འཁྲུལ་བྱུང་བ་ཡིན་ནའི་ངས་བྱས་མེད་ལབ་བསྡད་པ་ཡིན་ན་ལྐུགས་པ་རེད་བ། ད་མི་མང་མགོ་སྐོར་བཏང་གི་ཡོད་རེད་བ། འོ་འདུག་སེ་རེད། ང་ཁ་ནོར་ཡ་ཡོང་གི་རེད། ངས་འདི་ཁ་ནོར་ཡ་ཡོང་བ་ནང་བཞིན་ཅིག་གིས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་ཅིག་མར་སྙན་སྒྲོན་ཞུ་དུས་ཙམ་པ་མཇུག་དེ་བ་ལ་རྒྱ་གར་གཞུང་ལ་ཟེར་ཏེ་རྒྱ་ནག་གཞུང་དང་མི་མང་ལ་གསུངས་པ་རེད། ཨ་ནི་ནི་མགྱོགས་པོ་ཅིག་ཧ་གོ་ཅིག་ཚུར་བསྡུས་པ་རེད། ད་ང་འདི་བསྡུ་ཡའི་གོ་སྐབས་བྱུང་བ་མ་རེད། གཞན་པ་སྐྱོན་གཏོང་ཡ་མ་གཏོགས། འདི་མ་གཏོགས་ཅིག་ངེད་ཀྱིས་དུས་ནམ་ཡང་ད་ངས་ཁ་ཤོར་བའི་ནོར་འཁྲུལ་འདི་དགོངས་སེལ་ཞུ་ཡ་རེད། དགོངས་དག་དགོངས་དག་དགོངས་དག་ད་ཐེངས་མ་བརྒྱ་ལབ་དགོས་ནས་ལབ་ཡ་རེད། ཡིན་པ་ཡིན་ནའི་འདི་གཅིག་པོ་ཅིག་ཡང་བསྐྱར་ཊེབ་རི་ཀོཌ་ནང་བཏང་བསྡད་པ་ནང་བཞིན་བཏང་ནས་ཕན་ཐོགས་ཡ་ཟེར་གང་ཡང་ཡོད་མ་རེད། འདི་ཡིན་ནའི་ངེད་ཀྱི་ནམ་རྒྱུན་བསམ་བློ་འཁྱེར་སྟངས། སྐད་ཆ་བཤད་སྟངས། ལས་ཀ་བྱེད་སྟངས་རྒྱུས་ཡོད་མཁན་གཅིག་གིས་ཁོས་འདི་འདྲ་ཅིག་ལབ་སྲིད་ཀྱི་རེད་བསམ་བསམ་ཡོད་མ་རེད། ད་ཡིན་ན་འདི་འདྲ་ཅིག་ཆགས་ཡོང་དུས་ཙམ་པ་ཁོ་བེད་སྤྱོད་ལོག་པ་ཞིག་བཏང་བ་རེད། བྱས་ཟེར་ཡོད་མ་རེད། དགོངས་དག་ཞུ་ཡ་མ་རེད་ཅིག་ཁོང་པདྨ་ཚེ་རིང་མཆོག་ནིའུ་ཡོག་ཆིབས་བསྒྱུར་བསྐྱངས་པ་རེད། དེ་བྱུང་ན་ཨ་ནི་ཁོང་ལ་གི་ཁོང་ད་འོས་མི་སྲིད་སྐྱོང་གི་འོས་མི་ཐོག་ནས་ཨ་ནི་ཁོང་གསལ་བཤད་གསལ་ཞིང་རྒྱས་པ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ད་སེམས་འཚབ་ཅིག་ལ་ད་ལྟ་ང་ཚོ་ནིའུ་ཡོག་ལ་ས་གནས་ཀྱི་གཞོན་ནུའི་དཀའ་ངལ་ཞིག་འཕྲད་བསྡད་ཡོད་པ་དེ་གོང་དུ་ཞུས་པ་ནང་བཞིན་རེད། ད་མ་འོངས་པ་ལ་འདི་ནང་བཞིན་གྱི་དཀའ་ངལ་གཞན་པ་ཡང་ད་ས་གནས་ནིའུ་ཡོག་གི་ས་གནས་ག་བ་ཡིན་ན་མ་འཕྲད་ཀྱི་དེ་མི་འདུག་ད་ག་ཡིན་ན་བོད་པའི་སྤྱི་ཚོགས་འདི་ནང་ལ་ཡ་འཁྲུག་འཛིང་དེ་ག་ལོག་ད་ཅིག་མང་པོ་ཅིག་དྲ་རྒྱ་དང་ག་བ་ག་ས་ནས་དཀྲོག་གཏམ་མང་པོ་ཅིག་ལས་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་ཆེན་པོ་ཞིག་ཆགས་ཡོང་གི་འདུག་དེ་ཡིན་དུས་མ་འོངས་པ་ལ་ཨ་ནི་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ང་ཚོའི་བོད་གཞུང་བཀའ་སྤྱི་གཉིས་ནས་ཨ་ནི་འདི་ལ་ཡ་འགན་འཁུར་བྱས་ནས་ཨ་ནི་ས་གནས་ལ་ཡ་ཅིག་ད་ལྟ་བར་དུ་ད་དཔེ་བཞག་ན་ནིའུ་ཡོག་རྙོག་དྲ་དེ་ཁ་སང་སྔོན་མ་ནས་བྱུང་བཞག་གི་རེད། ད་ལྟ་ད་འདི་བར་དུ་ལ་ང་ཚོའི་བོད་གཞུང་རེད། གང་ཅིའི་ཐོག་ནས་དེ་ལ་ཡ་ཅིག་ཐེ་ཇུས་བྱེད་མཁན་ཅིག་མེད་པ་དང་དཀའ་ངལ་ཆེན་པོ་ཆགས་བསྡད་ཡོད། དེ་འདྲ་སོང་ཙང་མ་འོངས་པ་ལ་ཡ་ཨ་ནི་དེ་འདྲ་བྱུང་བ་ཡིན་ན་ཨ་ནི་བཀའ་སྤྱི་གཉིས་ཀྱིས་ཨ་ནི་འདིའི་ཐོག་ལ་ལམ་སྟོན་ག་རེ་ཡོང་གི་རེད། ཨ་ནི་སྤྱིར་བཏང་ང་ཚོའི་ད་ས་གནས་གཞན་པ་ལ་ཡིན་ན། རང་བདེན་ཚོགས་ཆུང་ལ་ནི་ཚོགས་གཅིག་བཙུགས་བཞག་ཡོད་རེད། འདི་གིས་ད་གནས་ཚུལ་མང་པོ་ཞིག་གསལ་ཐབས་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་ཡིན་ན་དཔེ་བཤད་ན་ང་ཚོ་ས་གནས་ཚོ་ལ་དེ་འདྲའི་དགོས་ཡ་གི་གནས་སྟངས་ཤིག་ཆགས་བསྡད་མཁན་འདུག་ཞུ་གི་འདུག་ཨ་ནི་འདི་ཐོག་ལ་ཨ་ནི་ལམ་སྟོན་ཞིག་གནང་ན་ཞེས། ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཆུང་ཆུང་ཞིག་རེད་དེ། དེའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོད་རེད། ད་Conflict Resolution་ཟེར་ཡ་ཅིག་རྩོད་རྙོག་འདུམ་འགྲིག་ལས་ཁུངས་ཟེར་ཡ་ཞིག་ཡོད་རེད། དེ་ཚོ་བེད་སྤྱོད་བཏང་ནས་འགྲིག་ཡ་ཞིག་རེད། དེ་ཚོ་རྩ་ནས་རྩོད་རྙོག་འདུམ་འགྲིག་ག་འདྲས་བྱེད་དགོས་འདུག་ཕར་ཚུར་ཉན་ཤེས་གོ་ཤེས་ག་འདྲས་བྱེད་དགོས་རེད། དེ་ཚོ་གི་འགྲོ་སྟངས་ཞིག་ཡོད་རེད། ཨ་ཙི་ད་འདི་ངས་ད་ཞུས་བཞག་པ་ཡིན། ད་གིན་ངས་གསལ་པོ་ཞུས་ཡིན་བསམ་སོང་། ད་གིན་ངས་འདིའི་སྐོར་ལ་ཡ་གསལ་པོ་གསལ་རྐྱང་ང་སྲིད་སྐྱོང་ཐོབ་པ་ཡིན་ན། ངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གདན་འདྲེན་ཞུ་གི་ཡིན། གདན་འདྲེན་ཞུས་པའི་ཐོག་ནས་ང་ཚོ་གོ་བསྡུར་སྦྱང་བཤད་ཆ་ཚང་བྱས་ནས་ཡིན་ནའི་བཀའ་ཤག་གི་བསམ་བློ་འདི་འདི་འདྲ་ཅིག་ཡིན་ད། ལངས་ཕྱོགས་འདི་འདྲ་ཅིག་ཡིན་ད། ལམ་སྟོན་འདི་འདྲ་ཅིག་ཡིན་ད། ང་ཚོ་ཅིག་ཁོ་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་དུས་ཙམ་པ་ཁོ་ཚོའི་གི་ལས་དོན་ལ་ཐེ་ཇུས་བྱེད་ཡ་དང་ཐད་ཀར་འདི་ནང་མར་འཛུལ་ནས་བྱས་བསྡད་པ་ཡིན་ན་ཨ་ནི་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་གི་ས་མཚམས་འདི་ཏག་ཏག་བསྡད་ཐུབ་ཀྱི་མེད་པ་འདི་ང་ཚོ་གསལ་པོ་རེད། ཡིན་ནའི་དེ་འདྲའི་རྙོག་དྲ་ཞིག་བྱུང་བའི་སྐབས་སུ་ལྟད་མོ་བལྟས་ཏེ་འགྲིག་མི་འདུག་གོ་སྐོན་བློ་གསལ་རྒྱབ། འབྲེལ་ཡོད་དེ་ཚོ་གདན་འདྲེན་ཞུ་དགོས་རེད་ཞུས་བྱས་གོ་སྐོན་བློ་གསལ་རྒྱབ་དགོས་རྒྱབ། རེད་པ། བསམ་ཚུལ་འདི་གསུང་དགོས་གསུང་། འདུག་ཕྱིན་འགྲོ་དགོས་རེད། ད་སྤྱི་འཐུས་ཀྱི་གནས་སྟངས་ཅིག་ད་ནང་གཞོན་ནུ་མང་པོ་ཚོ་ཁོ་རྙོག་དྲ་ང་ཚོ་ཐད་ཀར་མར་འཛུལ་ནས་བྱས་མི་འདུག་བསམ། རྩ་བའི་གི་སྤྱི་ཚོགས་ནང་གནས་ཚུལ་ག་རེ་བྱུང་བ་ཡིན་ནའི་དང་པོ་ས་གནས་རང་ནས་ད་ལྟ་དེ་ད་གནས་ཚུལ་ད་རིང་ངས་གོ་ཡ་བྱས་པ་ཡིན་ན་ནི་འོ་ད་ཅིག་ཡག་ཐག་ཆོད་འགྲོ་བསྡད་ཀྱི་འདུག་ད་འགྲིག་ས་རེད། བརྒྱ་ཆ་90ཞིག་འགྲིག་ཤག་ད་བརྒྱ་ཆ་10ཞིག་ལྷག་དེ་རེད། བརྒྱ་ཆ་10དེ་མའི་ནས་འགྲོ་ཡ་ཉེན་ཁ་ཡོད་རེད། ད་ཁོ་གཟབ་གཟབ་མ་བྱས་ན་ར་འདི་ད་འདི་འདྲ་ཅིག་བརྒྱ་ཆ་100ས་གནས་རང་ནས་འགྲིག་གི་ཡོད་ན་ཐབས་ལམ་དང་པོ་དེ་ས་གནས་རང་ནས་སེལ་དགོས་པ་རེད། ད་དེ་ནས་འགྲིག་ཐུབ་ཀྱི་མི་འདུག་ན་ད་རིམ་པ་ག་འདྲ་ཅིག་འགྲོ་དགོས་འདི་ཁོ་བསམ་བཏང་བྱས་རེད། དེ་ཡིན་དུས་ང་སྲིད་སྐྱོང་ཆགས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡང་བདེ་འཇགས་དང་འབྲེལ་བ་ཡོད་པ་དང་གཅིག་སྒྲིལ་ལ་གནོད་སྐྱོན་འགྲོ་ཡ་གི་རྒྱུ་ཆགས་ས་རེད་བསམ་པ་ཡིན་ན། དེའི་སྐབས་དེ་ལ་འགན་ཞིག་འཁྱེར་ནས་བྱེད་ཀྱི་ཡིན་ཞེས་ནས་ངས་ད་གིན་ཞུས་ཚར་བ་རེད། དེ་ཡིན་ཙང་དེའི་སྐབས་དེའི་གནས་སྟངས་ལ་དཔག་པའི་དེ་ག་འདྲ་ཞིག་བྱེད་དགོས་འདུག་དེའི་སྐབས་ལ་ཐབས་ལམ་སྟོན་ཡ་རེད་མ་གཏོགས་ཅིག་རྩོད་རྙོག་ཚང་མ་ལོག་གི་ངོ་བོ་གཅིག་པ་གཅིག་རྐྱང་ཅིག་ཡོད་མ་རེད། ར་ངོ་བོ་མི་འདྲ་མི་འདྲ་ཡོད་རེད། གནས་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ལ་དཔག་པའི་གི་ཐབས་ལམ་ག་རེ་སྟོན་དགོས་ཡོད་མེད་དེ་སྐབས་དང་དུས་སུ་སོ་སོ་ལ་སྟོན་དགོས་རེད། དེ་སྟོན་གྱི་ཡིན་ཟེར་ཞུ་ཡ་ཡིན། ད་དྲི་བ་དྲིས་ལན་ཕལ་ཆེར་རྫོགས་པ་འདྲ་བོ་ཅིག་རེད་ཤག་ཨ་ནི་སྐུ་ངོ་ལ་ཡང་མཇུག་སྡོམ་གསུང་བཤད་གནང་ཡིན་ན་གནང་རོགས་གནང་ཅེས་བྱས་འབུལ་ཞུ་ཡ་ཡིན། ད་འདི་ཚོགས་གཙོའི་མཇུག་སྡོམ་གཏམ་བཤད་དེ། ད་གཞན་པ་སྐད་བཤད་མི་འདུག་ཨ། ད་ཁྱེད་རང་གིས་ད་ལྟ་བར་དུ་སྐད་བཤད་སྟངས་དེ་འགྲིག་གི་མི་འདུག་ཟེར་ལབ་མཁན་མང་པོ་ཡོད་དུས་ཙམ་པ་ད་ཁ་ཐུག་ཅིག་ལབ་དགོས་གོ་ས་རེད། འོ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཁ་ཙམ་མ་ཡིན་པའི་གི་འོས་བླུག་པ་འགྲོ་རོགས་བྱེད། ད་ལྟ་དེབ་སྐྱེལ་བྱེད་བཞག་པ་འདི་མི་བརྒྱད་ཅུ་འདི་ནོར་ཞེས་ལབ་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་ཕལ་ཆེར་གོང་དེ་བཅར་ཡ་ཡོད་ཀྱི་རེད། ད་ང་ཚོ་འདུ་ཁང་དང་དེ་གོང་བཅར་ཡ་མེད་འགྲོ། ཁ་ཤས་ལྡབ་འགྱུར་ཕྱིན་པ་ན་དེ་འདྲ་ཡོང་སྲིད་པ་རེད། ད་གལ་སྲིད་80ལྟ་བུ་ཅིག་གིས་དེབ་སྐྱེལ་བྱས་ཡོད་པ་ཡིན་ནའི་དེའི་ནང་ལོགས་ནས་ད་ལྟ་འོས་བླུག་མཁན་ནི་47000་800་ལྷག་བྱུང་ཡོད་མ་རེད། སྟོང་ཕྲག་30ལྷག་ཞིག་གིས་འོས་བླུགས་ཡོད་མ་རེད། དེ་ཚོ་དྲན་ག་དེ་ཡང་བསམ་བློ་ག་རེ་ཡིན་དེ་ཚོ་ཡང་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་དེ་ཚོའི་གི་འགན་ཞིག་འཁྱེར་ཕྱིན་པ་ཡིན་ན། དེ་རེད། ང་དང་པོ་དེ་སུད་སི་སྐབས་དེ་མི་གཉིས་གསུམ་ཅིག་གིས་ང་རྩ་ཡོང་བྱས་དེ་ཟེར་འདུག་ཨ་ནི་དེའི་སྔོན་ལ་ང་གཞན་པ་དེ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་དེའི་བར་དེ་ཨ་ནི་སྐད་ཆ་མང་པོ་ཞིག་གོ་གི་འདུག་ཨ་ནི་རྡ་རམ་ས་ལ་ལ་ངོ་ཤེས་པ་དེ་འདྲ་ཡོད། དེ་ཚོ་ལ་ཁ་པར་བཏང་བ་ཡིན། རྩད་གཅོད་བྱས་པ་ཡིན། ང་རང་ལ་ཞིབ་འཇུག་བྱས་པ་ཡིན། འདིའི་གི་གྲུབ་འབྲས་མཐའ་མ་འདི་ད་ང་ཁྱེད་རང་བླུག་ཡ་ཐག་ཆོད་པ་ཡིན། དེ་འདྲ་ཟེར་འདུག་དེ་འདུག་ཡང་ས་གནས་མང་པོ་ཅིག་ལ་ང་སྙོབ་ཐུབ་ཀྱི་མི་འདུག་འོང་གི་མེད་པ་ཞུ་ཡ་རེད། ངས་ཁ་སང་ཞུས་པ་ནང་བཞིན་ཅིག་ང་དུས་ཚོད་དང་ག་འདྲའི་ཐོག་ནས་མ་དུས་ཚོད་མ་འདང་མ་གཏོགས་ཅིག་གིས་ང་བཅར་ཡ་འདོད་པ་མེད་པ་དེ་རྩ་བ་ཉིད་ནས་མེད། དེ་ཡིན་དུས་ད་ལྟ་དཔེ་བཞག་འདིའི་ཉེ་འགྲམ་འདྲ་བོ་ཕྱིན་པ་ཡིན་ན་ཕི་ལ་ཌེལ་ཕི་ཡ་དང་བོ་སི་ཊོན་དང་ཁ་ནེ་ཊི་ཀཊ་དང་ཝར་མོན་ཊི་དང་དེ་ཚོ་ནང་འགྲོ་ཐུབ་ཀྱི་མི་འདུག་དེ་ནས་ཁོང་ཚོ་ལ་དགོངས་སེལ་ཞུ་གི་ཡོད། ད་རིང་འདི་གཟིགས་ཀྱི་ཡོད་པ་ཡིན་ན། དེ་རེད། དེ་ཡིན་དུས་ད་ངས་ཅིག་རྩེད་མོ་ཉམས་ཅིག་ཞུ་བ་བསམ་ཞིག་དེ་དེའི་རྗེས་ལ་བྱེད་ཀྱི་ཡིན། ད་ལྟའི་གནས་སྟངས་འདི་བལྟས་པ་ཡིན་ན་ག་དུས་ང་ཡང་ས་གནས་ཕྱིར་ཕྱིན་པའི་སྐབས་ད་ངའི་མི་ཚེའི་ལོ་རྒྱུས་དང་ཅིག་བཤད་ཡོང་དུས་ཙམ་པ་ཨོ་ད་ངས་དེ་ཚོ་ཁྱོན་ནས་ཤེས་མ་སོང་། ད་ད་རིང་ནས་བཟུང་ཁྱེད་རང་ལ་རྒྱབ་སྐྱོར་བྱས་ཡིན། ཡིན་ནའི་ཁྱེད་རང་ས་གནས་གང་མང་མང་ཅིག་ལ་འགྲོ་རོགས་བྱེད་ཟེར་ནས་བཤད་མཁན་དེ་འདྲ་ཡོང་གི་འདུག་བྱས་ཙང་ད་ཁ་སང་སྔོན་འགྲོ་དེའི་སྐབས་དེ་བར་བརྒལ་ག་ལ་གང་འཚམ་ཆེན་པོ་ཞིག་བྱུང་བ་རེད་དེ། ཡིན་ང་ལ་ཡ་ཅིག་ག་ཚོད་རེད། བློ་སྤོབས་ཏོག་ཙམ་སྤྲད་ཡ་དེ། ཨ་ནི་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་མང་ཡོད་པ་དང་། ཨ་ནི་ཝ་ཤིང་ཊོན་ཌི་སི་ནང་ལ་ཡང་ང་ལ་རྒྱབ་སྐྱོར་བྱེད་མཁན་མང་ཡོད་པ་དེ་གཉིས་ཀྱིས་ཏོག་ཙམ་གོ་བ་ཞིག་ཏན་ཏན་ལེན་ཡོད་ཀྱི་རེད་བསམ་གྱི་ཡོད། གངས་ཅན་སྐྱིད་གཤོངས་ནང་བསྡད་མཁན་དེ་ཚོ་མངོན་སུམ་གྱི་ཉིན་རེ་ཉིན་རེ་གི་ལས་དོན་ག་འདྲས་སྒྲུབ་ཀྱི་ཡོད་དང་མེད་དང་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱུས་ཡོད་མཁན་གྱི་མི་ཚོ་རེད། རེད་བ། དེའི་ནང་ལོགས་ནས་ལས་བྱེད་མང་པོ་ཡོད་རེད། ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཉིན་རེ་ཉིན་རེ་གི་ཆབ་སྲིད་དང་འཛིན་སྐྱོང་དེ་ག་ཚོད་རེད། ད་སྤྱི་ཚོགས་དང་དེ་འདྲའི་སྒང་ལ་ཡ་ལས་རིམ་བཟོས་ཏེ་རྣམ་པ་ཚོ་ལ་ཡ་ད་ག་འདྲ་སྙན་སེང་ཞུ་མཁན་ཚོ་རེད། རེད་བ། ད་དེ་ཚོ་དྲན་ག་དེ་གནས་སྟངས་མཁྱེན་མཁན་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། དེ་ད་མང་པོ་ཅིག་ང་ལ་སེམས་ཤུགས་འཕར་ཡ་ལ་ཡ་དེ་ལབ་གི་འདུག་ད་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཆབ་སྲིད་སྒང་ནམ་རྒྱུན་ནས་ཐུགས་སྣང་གནང་བསྡད་མཁན་དང་དེ་ཚོ་ང་དེ་རེད་ཤག་ དེ་དུས་ཙམ་པ་ཁྱེད་རང་བློ་གཡེང་བྱེད་དགོས་ཀྱི་མི་འདུག་ད་ལྟ་དངོས་ཡོད་གནས་ཚུལ་མང་པོ་ཅིག་འདུག་བྱས་ནས་ཧ་གོ་ཡོང་དུས་ཙམ་པ་ལ་ཏན་ཏན་འགྱུར་བ་འགྲོ་ས་རེད་ཟེར་ནས་འདི་གསུང་གི་འདུག་དེ་ཡིན་དུས་ཙམ་པ་ང་སྤྱིར་བཏང་གི་ངས་ཐོབ་ན་མ་ཐོབ་ན་ཁྱད་པར་མི་འདུག་ཟེར་ནས་ལབ་མི་བདེ་ཡ་དེ་གལ་མི་འདུག་སྟེ། དབང་ཆ་འཐབ་རྩོད་ལ་ཞེ་པོ་ཅིག་གི་འདུན་པ་མེད་དུས་ཙམ་པ་ལ་འདི་ལབ་ནས་མི་ཆོག་ཡ་དེ་གལ་མི་འདུག་སྟེ། ད་དེ་འདྲའི་ལབ་ན་བཀའ་བཀྱོན་རག་ས་རེད་དེང་སང་། ཚོད་ལོ་ད་ང་ཐོབ་པ་བྱེད་ཀྱི་ཡིན། ང་སྤོབས་པ་ཞུམ་མེད། རེད་བ། མུ་མཐུད་ནས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོས་ཀྱི་ད་ང་ཐོབ་པ་བྱེད་པ་ཁྱེད་རང་ཚོ་རྒྱབ་སྐྱོར་དགོས་རེད་མ་གཏོགས་ཅིག་ང་ཐོབ་ཀྱི་ཡོད་ཟེར་ནས་ང་འགྲོ་བྱས་ན་ཕན་ཐོགས་ཡ་ཡོད་མ་རེད། ཡང་ང་མ་ཐོབ་པའི་དབང་དུ་བཏང་པ་ཡིན་ནའི་ཡང་ང་འདོད་ཅིག་ཌི་པི་རེ་ཤན་ནང་འགྲོ་མ་རེད། འགྲོ་མ་རེད་ཡ། དེ་དུས་དེ་དུས་ཀྱི་གནས་སྟངས་ཅིག་གང་ལ་ཡོང་གི་རེད། དེ་དུས་རྣམ་པ་ཚང་མ་ལ་དེ་དུས་ཚོད་མང་པོ་ཞིག་བཏང་བ་རེད། ཨ་ནི་ཅིག་ངས་ག་ཚོད་རེད། ད་གཟབ་གཟབ་ཞུ་ཅིག་ཉན་གནང་སོང་། ཨ་ནི་ངས་བཤད་རྒྱུ་ད་100%ཐམ་པ་ཆ་ཚང་ཅིག་ཉན་ཡོད་ནས་མེད་ནས་ག་ད་70%་80%་90ཅིག་ཉན་བྱས། ཨ་ནི་དེ་ག་ཚོད་ཉན་མེད་ནས་20%མ་གཏོགས་ཉན་མེད་ནས་མི་དེ་གི་དྲང་པོ་ཅིག་བྱེད་ས་རེད་ཨ་བསམ་བསམ་འདྲ་བ་ཞིག་དང་། ཁོས་བཀའ་དྲིན་རྒྱབ་ས་རེད། ང་ཚོ་ཆུ་ལ་གཡུག་ས་མ་རེད་བསམ་བསམ་འདྲ་བ་ཞིག་བྱས་པ་ཡིན་ན་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ད་ནི་ད་ལྟ་དེ་དྲི་བ་གཅིག་དང་གཉིས་གཅིག་གིས་མ་བཏང་བ་ཡིན་ན་ཁྱོན་ནས་འགྲིག་ས་མ་རེད་བསམ་གྱི་འདུག་ད་ནི་འདི་བྱས་བྱས་ཡ་ཡི་ཐུགས་རྗེ་གཟིགས། ད་སྐུ་ངོ་ལ་ཡང་བསྐྱར་སྐུ་ངལ་གསོས་སུ་དགོངས་དག་ཞུ་ཡ་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་ཡིན། བར་སྐབས་ཟམ་གདོང་རིན་པོ་ཆེ་གིས་ད་རྒྱ་གར་ནང་ལོགས་ལ་བོད་ཡིག་གི་གནས་ཚད་འདི་ཤུགས་ཆེན་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། ཡིན་ནའི་ད་བོད་ནང་ལོགས་ལ་སློབ་གྲྭ་ཁག་ནང་ལོགས་ལ་བོད་ཡིག་གི་གནས་ཚད་འདི་ག་ལོག་རྒྱ་མི་གིས་ད་བོད་ཡིག་གི་དེ་གའི་ལུང་རིང་ལུགས་ཤུགས་ཆེན་པོ་ཞེ་པོ་བཏང་གི་ཡོད་ས་རེད། ད་ཕྱི་རྒྱལ་དུ་བ་ཡིན་ནའི་ད་དེང་དུས་ཕྲུ་གུ་གཞོན་སྐྱེས་དེ་གས་བོད་ཡིག་གི་གནས་ཚད་དང་བོད་སྐད་དེ་གས་ཚད་དམའ་པོ་ཞེ་པོ་ཅིག་རེད་ཤག་སོང་ཙང་འཛིན་སྐྱོང་གི་ངོས་ནས་དེ་འདྲས་ཀྱི་ཐོག་ལ་ཤུགས་ག་རེ་ག་རེ་སྐྱོན་ཐུབ་ཡོད་ན་ཅིག་དྲི་བ་དེ་ཡིན། ད་ནང་ལོགས་ལ་ད་ང་ཚོ་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སློབ་གྲྭ་ཁག་དེ་གས་དེ་ཁག་ཅིག་ཡག་ཐག་ཆོད་འགྲོ་གི་ཡོད་རེད། དེ་ཚོ་ཆ་ལ་འདི་ད་ལྟ་ང་ཚོ་མུ་མཐུད་ནས་ད་ད་རིང་གྲོས་ཚོགས་ནང་ལོགས་ལ་ང་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཚོགས་ཆུང་བཙུགས་པའི་གནས་སྟངས་དང་། ཨ་ནི་གྲོས་ཚོགས་ཀྱི་རྒྱབ་གཉེར་གྲོས་ཆོད་དོན་ཚན་ཁག་ཅིག་ཡོད་རེད། དེ་ཚོ་ཆ་ལ་འདི་ད་ལག་བསྟར་བྱེད་དགོས་པ་རེད། ལྷག་པར་དུ་ད་ལྟ་མཐུན་རྐྱེན་སྦྱར་ཡག་གི་ཐོག་ནས་སློབ་གྲྭ་གལ་ཆེན་པོ་ཞེ་པོ་ཅིག་ཡིན་སྟབས། ཨ་ནི་གྲངས་ཀ་མང་པོ་ཞེ་པོ་ཅིག་ཆགས། ཡིན་ནའི་སྔོན་མའི་གི་གནས་བབ་ཚོད་དཔག་བྱེད་མ་ཐུབ་པ་འདི་ད་ད་ལྟའི་གི་གནས་བབ་འདི་དངོས་ཡོད་ཆགས་བསྡད་ཡོད་ཙམ་པ་ལ་འདི་ཚོར་མཐུན་རྐྱེན་སྦྱར་ཡ་འདི་ཚོ་སེམས་ཙམ་པ་སྦྱར་དགོས་འདུག་ཨ་ནི་བོད་ཕྲུག་ཁྱིམ་སྡེ་དང་མཉམ་དུ་ཡིན་པ་ཡིན་ནའི་ང་ཚོ་འདི་ཚོ་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་གི་འདུན་པ་ཡོད་པ་འདི་ད་ལྟའི་ཚོགས་ཆུང་ནས་གསུངས་གནང་ཤག་ཨ་ནི་མཐུན་རྐྱེན་མ་འདང་བ་འདི་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་ད་གིན་ངས་ཅིག་ཞུས་པ་ཡིན། དེ་ཚོ་ང་ཚོ་སྒྲུབ་ཐབས་ཀྱི་ཐབས་ཤེས་ཤིག་བྱེད་དགོས་ཀྱི་འདུག་ག་ལོ་འཛིན་ཚོགས་ཀྱི་སློབ་གྲྭ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཚུར་རྩིས་ལེན་ཐུབ་མ་ཐུབ་ཀྱི་གནས་སྟངས་འདི། རྩིས་ལེན་ཐུབ་མ་ཐུབ་ཀྱི་གནས་སྟངས་འདི་གསལ་པོ་བཟོ་དགོས་ཡ་ཅིག་དང་། རྩིས་ལེན་པའི་ནང་ལོགས་ནས་འཛིན་གྲྭ་ག་ཚོད་བར་དུ་ཅིག་གི་ཡང་མིན་ན་ང་ཚོ་ལེན་ཐུབ་དགོས་ཀྱི་འདུག་འཛིན་གྲྭ་ལྔ་པ་བར་དུ་ང་ཚོས་ལེན་གྱི་ཡིན། ད་གཞན་པ་རྩིས་མ་སྤྲད་ནས་ང་ཚོ་བྱས་མེད་པ་ཞིག་ད་ལྟ་ངས་ད་རང་ཞོགས་ཀས་སྐད་ཆ་དྲིས་པ་ཡིན། འབྲེལ་ཡོད་ལས་བྱེད་ཅིག་ལ་ཡ་ད་འགག་ས་སུ་རུ་ག་པར་འགག་བསྡད་འདུག་ཟེར་ནས་འདི་སྐད་ཆ་འདི་ཚོ་གནས་ཚུལ་འདི་ཚོ་ད་ང་ཚོ་ག་ཚོད་རེད། བསྐྱར་དུ་རྒྱ་གར་གཞུང་འབྲེལ་བ་བྱེད་དགོས་ཡ་དང་ད་འགྲོ་ས་འདུག་མི་འདུག་འགག་ས་དེ་གའི་དེ་མ་གཙང་མ་བཟོ་ཐུབ་ས་འདུག་མི་འདུག་འདི་ལ་བལྟས་བྱས། དཔེར་ན་འཛིན་གྲྭ་ལྔ་པ་བར་དུ་ལེན་ཐུབ་པ་འདྲ་བོ་བྱས་པ་ཡིན་ནའི་ད་ལྟ་གཞི་རིམ་སློབ་གྲྭ་ཁག་ཅིག་རྩིས་ལེན་ཡོད། འཛིན་གྲྭ་ལྔ་པ་བར་དུ་ལེན་ཐུབ་པ་ཡིན་ན་ང་ཚོ་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་འདི་ལག་བསྟར་བྱེད་ཐུབ་ཀྱི་ཡོད། སློབ་གྲྭ་ཚོའི་ནང་ལོགས་ལ། རེད་བ། དེ་ཡིན་དུས་རྒྱ་གར་ནང་ལོགས་ལ་འདི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་ངས་ཕྱི་རྒྱལ་འགྲོ་བ་ལ་ངས་ད་ལྟ་ཞུ་ཡ་དང་ལ་རེད། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། སློབ་གྲྭ་བཙུགས་རོགས་བྱེད། བོད་པའི་སློབ་གྲྭ་བཙུགས་རོགས་བྱེད། བོད་པའི་སློབ་གྲྭ་ད་བཙུགས་ཆོག་ཐོག་ལ་བཙུགས་ཟེར་བ་ཡིན་ན་ཁང་པ་ཅིག་རྒྱག་ཡ་དང་དགེ་རྒན་གྱི་མཐུན་རྐྱེན་སྦྱར་ཡ་ད་ཕལ་ཆེར་མ་འགྲིག་པ་ཡོད་ཀྱི་མ་རེད། ཡིན་ནའི་སློབ་གྲྭ་བཙུགས་པ་ལ་སློབ་ཕྲུག་དགོས་རེད། ལ་ཁྱེད་རང་དེ་ལས་ནིའུ་ཡོག་ལ་ང་སྔོན་མ་སྐད་བྱུང་རེད། བོད་པ་ཚོ་ཟུར་དུ་བསྡད་ས་ས་ཆ་བྱུང་ན། དེ་སྐད་བྱུང་གི་རེད་དེ། དོན་གཅོད་རིམ་པ་གཉིས་ཀྱི་ཐོག་ནས་འདི་ལས་འཆར་འདྲ་བོ་ཞིག་བསྒྲིགས་ནས་གང་བསྒྲིགས་ཡོད་ཡིན་ཟེར་ན་བོད་པ་ཚོ་འདི་ལ་ཡ་སྔ་འདོན་གྱི་ཅིག་བུ་ཀིང་བྱས་ནས་རག་མི་འདུག་བ། དེ་ནི་དོན་དག་མ་འགྲུབ་པ་རེད་པ། ད་དེ་འདྲའི་ཅིག་སློབ་གྲྭ་བཙུགས་ཡས་ཀྱི་གནས་བབ་ཅིག་མ་སླེབས་ཀྱི་སྔོན་ལ་དང་པོ་ང་ཚོ་ དབྱར་ཁའི་གུང་སེང་སྐབས་ཀྱི་འཛིན་གྲྭ་དེ་ཚོ་ག་འདྲས་བཙུགས་འདུག་ཟེར། East Coast དུ་ཡོད་རྒྱུ་ཚོ་ཆོས་ཚོགས་ག་འདྲས་མཉམ་དུ་འབྲེལ་བ་བྱས་བྱས་ང་ཚོ་ནང་བོད་པའི་སྐད་ཡིག་ནང་ཆོས་ཆབ་སྲིད་དེ་ཚོའི་ཐོག་ལ་ངོ་སྤྲོད་བྱེད་ཡ་གི་འཛིན་གྲྭ་རིམ་པ་མི་འདྲ་མི་འདྲ་བོད་པ་ད་ལྟ་200 300དེ་འདྲས་མཉམ་དུ་འཛོམས་ཐུབ་ཡ་དང་དེ་འདྲས་ཁོར་ཡུག་བསྐྲུན་ཐུབ་ཡ་ལ་ང་ཚོ་ག་འདྲས་བྱས་འདུག་ཟེར་རེད། ར། Middle East དང་Midwest ལ་ག་རེ་བྱས་འདུག་ཟེར་རེད། ར། West ལ་ག་རེ་བྱས་འདུག་ཟེར་རེད། དེ་འདྲའི་ཅིག་མར་བང་བསྒྲིགས་པ་ཡིན་ན་ཨ་ནི་དེ་ནས་རིམ་པ་རིམ་པ་རིམ་པ་ཡར་བྱས་ཐོན་རྗེས་ཨ་ནི་ང་ཚོ་བོད་པ་རང་གི་སློབ་གྲྭ་ཟུར་དུ་བཙུགས་ཐུབ་ཡ་གི་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཐུབ་པའི་ཐོག་ལ་བོད་སྐད་ཡིག་དང་དེ་ཚོ་སྒང་ལ་ཡ་ད་ལྟ་ལས་ཤུགས་ཆེ་ཙམ་རྒྱབ་ཐུབ་ཡ་གི་གནས་བབ་འགྲོ་ག་རེ་ཆགས་ས་རེད། ད་བང་འགྲོ་དེ་འདུག་ཕྱིན་བསྒྲིགས་ནས་འགྲོ་དགོས། དང་པོ་སྒྲུབ་ཐུབ་པའི་དམིགས་ཡུལ་ཅིག་དང་པོ་ངས་ད་གིན་ངས་ཟེར་ཡ་རེད། ང་ཚོ་དམིགས་ཚད་ག་རེ་ཟིན་པ་ཡིན་ནའི་དངོས་ཡོད་གནས་སྟངས་མཐུན་པ་ཞིག་བྱེད་དགོས་དུས་ཁོ་སྒྲུབ་ཐུབ་པའི་དམིགས་ཚད་ཟིན་དགོས་པ་དང་། དེ་ཡིན་ཙང་འདི་ཚོ་ཆ་ན་དེ་ད་ས་གནས་ཁྱེད་རང་ཚོ་ལ་རྒྱུས་མངའ་མང་ང་ཡོད་དུས་ཙམ་པ་ཁྱེད་རང་ཚོའི་བསམ་ཚུལ་དེ་ཡར་སླེབས་དགོས་གལ་ཆེན་པོ་ཞིག་རེད། ང་ཚོ་སྒང་ནས་མར་བཀའ་བཏང་ཡ་གཅིག་པོ་མ་ཡིན་པ་བྱས་ནས་འོག་ནས་ཡར་བསམ་ཚུལ་བསྡུས་བྱས་ད་འདི་ཐུབ་པ་འདུག་འདི་འདྲ་བྱས་ན་ཡག་པོ་འདུག་ཟེར་བྱས་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་གི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་ག་རེ་བྱེད་ཐུབ་པ་འདུག་ག་རེ་བྱེད་མ་ཐུབ་པ་འདུག་འདི་དབྱེ་བ་ཕྱེ་སྟེ་ཨ་འདི་རིམ་པ་རིམ་པ་འགྲོ་བཟོས་དུས་གཅིག་ལ་ཚང་མ་ཡོང་མ་རེད་པ། ལོ་དང་པོར་ག་རེ་བྱེད་ཀྱི་ཡིན་པ། གཉིས་པ་ག་རེ་བྱེད་ཀྱི་ཡིན་པ། གསུམ་པ་ག་རེ་བྱེད་ཀྱི་ཡིན་པ། བཞི་པ་ག་རེ་བྱེད་ཀྱི་ཡིན་པ། ལོ་10གི་རྗེས་ལ་ག་རེ་ཆགས་ས་རེད། ག་རེ་ཡོང་ཐུབ་ས་རེད། དེ་ཚོ་ཚང་མ་ལ་བང་ཅིག་བསྒྲིགས་བྱས་འགྲོ་དགོས་ཡ་གི་གནས་སྟངས་བྱེད་དུས་ཙམ་པ་ལ་གང་ལྟར་དེ་རྣམ་པ་ཚོ་ཡོང་ངེས་ཡིན་ན་ནང་ནས་ཕྱིར་འགོ་བཙུགས་དགོས་ཀྱི་འདུག་མ་གཏོགས་ཅིག་སློབ་གྲྭ་གཅིག་པོ་བཙུགས་པའི་གི་བོད་ཡར་རྒྱས་བཏང་ཡ་རྩ་ཉིད་ནས་ཡོང་ཐུབ་ཡ་མེད་པ། ཕ་མ་ཚོའི་ངོས་ནས་ནང་ལ་ཕྲུ་གུ་ཚོས་ག་རེ་ལབ་ཀྱི་ཡོད་ནས་མེད་ནས་ཕར་བོད་སྐད་རྒྱབ་རྐྱང་། ད་གིན་རང་ང་ཚོ་སྐད་ཆ་བྱུང་། ཀ་ལིམ་པོང་ལ་ཡང་བོད་པ་ཁ་ཤས་ཀྱིས་ཨ་ནི་མི་ཚང་ཚོས་ཕྲུ་གུ་ཚོ་བོད་པའི་སྐད་ཞེ་པོ་ཡག་པོ་འདུག་འདི་ང་ཞེ་ས་དང་བཅས་པ། ད་ཁོང་ཚོ་ཕྲུ་གུ་སློབ་གྲྭ་ག་པར་འགྲོ་གི་ཡོད་རེད། ང་ཚོ་རྒྱ་གར་སློབ་གྲྭ་བཏང་གི་ཡོད་རེད་མ་གཏོགས་ཅིག་གིས་བོད་པའི་སློབ་གྲྭ་བཏང་གི་ཡོད་མ་རེད། ཁྲིམས་ག་རེ་འདུག་ནང་ལ་ནང་གི་ཐེམ་པ་ཡར་འཛུལ་ཚར་བ་དང་བོད་སྐད་རྒྱབ་དགོས་འདུག་ཁོ་ཚོ། དེ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་ནང་ཁུལ་ཕྲུ་གུ་ཚོ་ཕན་ཚུན་སྐད་ཆ་བཤད་དུས་ཚང་མ་བོད་སྐད་རྒྱབ་ནས་བཤད་དུས་ནང་ལ་ཕ་མ་ཚོས་བོད་སྐད་རྒྱབ་ནས་བཤད་དུས་ཙམ་པ་ད་མི་རིགས་འདིའི་སྐད་ཡིག་ཉམས་ཆག་འགྲོ་ཡ་མི་འདུག་བ། ང་ཚོ་དབྱིན་ཇི་བཤད་ན་ཞེ་པོ་ཅིག་ཡིན་བསམ་བྱས་ར། ཨ་ནི་ཕ་མའི་ད་ངའི་ས་ཆ་ད་རང་ལབ་ཀྱི་ཡོད་རེད། ཀ་ལིམ་པོང་ང་ཚོ་ཕྲུ་གུ་ཚོ་པབ་ལིག་སི་ཀུལ་བཏང་ར། པབ་ལིག་སི་ཀུལ་བཏང་ཚུར་ཡོང་དུས་ནང་ལ་ཨ་ནི་ཕ་མའི་དབྱིན་ཇི་སྐད་དང་སྦྲགས་བྱས་ཅིག་འདི་ཏོག་ཙམ་ག་ཚོད་རེད་གཟི་བརྗིད་ཡིན་པའི་བཟོ་འདྲ་བྱས། ཨ་ནི་ཕྲུ་གུ་ཚོས་དབྱིན་ཇི་སྐད་རྒྱབ་སྟེ་ཨ་ནི་འདིའི་བར་དེ་བོད་པའི་སྐད་ཡིག་བརླག་འོ་དེ་འདྲ་བྱེད་དུས་ཙམ་པ་ད་འགན་དང་པོ་དེ་ཕ་མ་གང་འདི་གི་ཐོག་སོ་སོའི་ཕྲུ་གུ་ལ་ཤ་ཚ་ཡོད་ན་ནང་ལ་བོད་སྐད་རྒྱབ། ར་མ་འོངས་པ་ངས་ཁ་སང་ཉི་མ་ལབ་ཡིན་པ། ཧོ་ལན་ང་ཚོ་ངོ་ཤེས་མཁན་ཅིག་ཟ་ཁང་ནང་ལོགས་ལ་བོད་པའི་ཕྲུ་གུ་རྡོག་སུ་ཞིག་འདུག་ཕོ་གསར་ཞིག་ཁོ་ཁ་ལག་ཟ་ཡོང་ཁོ་ཚོས་སྐད་ཆ་དྲིས་དུས་ཙམ་པ་ང་བོད་པ་ཡིན་ཟེར་གྱི་འདུག་ཟེར། དེ་ནས་I hate my parents ལབ་འདུག་ས། ཨ་ལ་ཁོ་བོད་སྐད་ཤེས་ཀྱི་མེད། ཕྱི་རྒྱལ་དང་པོ་ཚུར་ཡོང་དུས་ཙམ་པ་ཕ་མ་གཉིས་ཀ་དབྱིན་ཇི་མི་ཤེས་པ་བྱས། ད་ཕྲུ་གུ་དབྱིན་ཇི་ཡག་པོ་ཆགས་ཀྱི་མ་རེད་བསམ་སྟེ་ཕ་མ་གཉིས་ཀྱིས་དབྱིན་ཇི་ཆགས་ཡོད་དེ་ཁོ་ལ་ཨུ་ཚུགས་རྒྱབ་རྒྱབ་རེད་དོ། ཕྲུ་གུ་ཟེར་མཁན་དེ་རིག་པ་གྲུང་པོ་ཞེ་པོ་ཅིག་ཡོད་རེད། སྐད་ཡིག་གཞན་པ་སྦྱང་དགོས་བྱུང་ན་ཉག་ཤོས་མ་རེད། ཁོ་ཚོ་ལོ་གཉིས་གསུམ་ནང་ལོགས་ལ་ཡ་ཕ་རེན་ཆི་གསར་པ་སྦྱང་དགོས་ནས་ཇར་མན་གསར་པ་སྦྱང་དགོས་ནས་སོ་སོ་ཁོར་ཡུག་དང་བསྟུན་ནས་སྐད་ཡིག་གསར་པ་ལམ་སང་ཤེས་འགྲོ་རེད། བྱས་ཙང་ནང་ལ་སོ་སོའི་གི་སྐད་ཡིག་རྒྱབ་བསྡད་པ་ཡིན་ན་རྒྱ་རིགས་འདི་ཚོ་ག་འདྲས་འདུག་རྒྱ་མི་ཚོས་དབྱིན་ཇི་སྐད་རྒྱབ་ཤ་ཤ་མཐོང་མི་འདུག་ང་ཚོ་ང་ཚ་ཡི་ཚུར་ཚུར་ལ་འགྲོ་འདུག་དེ་ཡིན་དུས་དེ་ནང་བཞིན་ཅིག་ང་ཚོ་མི་རིགས་ལ་ཞེན་ཁོག་ཡོད་པ་ཡིན་ན་ཕ་མ་ཚོས་ནས་ཕ་མ་ཚོས་ཀྱི་གནས་རིམ་ལྡན་ཞིག་འགན་འཁྱེར། ཨ་ནི་དེ་ནས་ཡང་འཐོར་འཐོར་འཐོར་འགྲོ་དགོས། ཨ་ནི་ག་འདྲས་བྱེད་དགོས་འདུག་ད་ཕྲུ་གུ་མགོ་ཚོས་ཡ་ཆགས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ང་ཚོའི་སློབ་གསོ་རྒྱག་སྟངས་ག་འདྲས་བྱེད་དགོས་འདུག་འདི་ཚོ་འགྲོ་སྟངས་ཅིག་ཡང་ཁོ་རིམ་པ་ཅིག་འགྲོ་ཡ་ཡོད་རེད་བ། འོ་འདུག་སེ་གནང་ཐུབ་པ་ཡིན་ན་ཨ་ནི་འདི་ང་ལ་འོ་འགྲོ་ཡ་སྐད་ཆ་མ་རེད། ང་ཚོ་མི་རིགས་སྲུང་སྐྱོབ་བྱེད་ཡ་སྐད་ཆ་རེད། ཐུགས་རྗེ་གནང་།